ལེགས་བཤད་སྙིང་པོ་གྲྭ་ཚང་པར་མ་གསར་པ་ནི་ཤོག་གྲངས་26ལ་ནི། གདུལ་བྱ་ནི་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་སྟེ། སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ། འདི་ནི་གཉིས་ཀའི་དབང་དུ་བྱས་པའོ་ལབ་ནས་གསུངས་བཞག་ཨ་ནི་འདིའི་དོན་ལ་ད་ལྟ་ཨུཏྤལ་ཕྲེང་བ་གྲྭ་ཚང་པར་མ་ཤོག་གྲངས་342ལ་ཨ་ནི་འདིའི་དོན་ལ་ག་རེ་གསུངས་བཞག་འདུག་ཟེར་ན། འདི་ལ་ཡང་དག་པར་ཞུགས་པ་སྟེ། འདི་ཉིད་ཀྱི་བརྗོད་བྱ་ལ་ལྡོག་པ་ཡང་དག་པར་ཞུགས་པ་ལ་བྱ་དགོས་པའི་ཕྱིར་དང་དེ་ནས་གསུངས་བཞག་དེ་ནས་ཡིན་ན་ནི་ད་ལྟ་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་ཨ་ནི་འཁོར་ལོ་བར་པའི་བརྗོད་བྱ་ལ་ལྡོག་པ་ཞུགས་རེད་དང་ཞུགས་ཀྱི་མ་རེད། ཨ་ནི་གལ་སྲིད་ལྡོག་པ་ཞུགས་པ་ཡིན་ན་ཨ་ནི་འདིའི་འོག་ལ་ད་ག་རང་ཨ་ནི་ཁ་ཅིག་གིས་ག་རེ་གསུངས་བཞག་འདུག་ཟེར་ན། བར་པའི་ཆེད་དུ་བྱ་བའི་གདུལ་བྱ་འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་ལྡོག་པ་མ་ཞུགས་པ་མི་འཐད་དེ། གདུལ་བྱ་དེ་ཉིད་ཀྱིས་འཁོར་ལོ་དང་པོའི་བརྗོད་བྱ་གང་བསྟན་ཀྱང་རྟོགས། བར་པའི་གང་བསྟན་ཀྱང་རྟོགས་པའི་ཕྱིར་ན་མ་ཁྱབ་སྟེ་ཟེར་ནས་གསུངས་དུས་ཙམ་པ་ལ་ཨ་ནི་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་འཁོར་ལོ་བར་པའི་བརྗོད་བྱ་རྟོགས་པ་འདྲ་བོ་ཅིག་གསུངས་བཞག་ཨ་ནི་ལུང་སྔ་ཕྱི་གཉིས་འགལ་བ་འདྲ་བོ་མཐོང་གི་འདུག་ཨ་ནི་འདི་ག་འདྲ་ཡིན་ན་ཟེར་འདྲི་ཞུ་བ་ཡིན། ཁྱོད་རང་འདི་ག་རེ་ཟེར། འཁོར་ལོ་བར་པའི་ཆེད་དུ་བྱ་བ་དང་འཁོར་ལོ་ནི་སྔ་མ་གཉིས་ཐེག་པ་སོ་དེ་གཉིས་ཀྱི་དབང་དུ་བྱས་པ་གཉིས་ཀ་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་ཟེར་དགོས་རེད་བ། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་འཁོར་ལོ་བར་པའི་བརྗོད་བྱ་དེ་རྟོགས་པ་རེད་ཟེར། བརྗོད་བྱ་གཙོ་བོ་དེ་ག་རེ། ཀུན་བཏགས་རང་གི་མཚན་ཉིད་མ་རེད། གཞན་དབང་རང་གི་མཚན་ཉིད་གྲུབ་ཟེར་རེད་བ། ཁོ་གཉིས་བརྗོད་བྱ་གཅིག་པ་རེད་བ། ད་ག་རེ་ལ་དོགས་པ་ཞུགས་རེད། བརྗོད་བྱ་སྒྲ་ཡི་ཐེག་པ་ལ་དོགས་པ་ཞུགས་རེད་ལབ་དགོས་རེད་བ། སྒྲ་ཡི་ཐེག་པ་ན་སྒྲ་གཞན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་བསྟན་པ་སོང་ཙང་། ཨ་ནི་གཞན་དབང་ཡིན་འགྲོ་རང་གི་མཚན་ཉིད་གྲུབ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ། ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་ག་རེ་རེད། བརྗོད་བྱ་སྒྲ་ཡི་ཐེག་པ་ལ་ཞུགས་པ་རེད། བརྗོད་བྱ་རྟོགས་ན་ཡང་མ་ཁྱབ། བརྗོད་བྱ་རྟོགས་ན་ཡང་ཁོ་དོགས་པ་ཞུགས་ས་དེ། རྗོད་བྱེད་ཀྱི། རྗོད་བྱེད་སྒྲ་ཡི་ཐེག་པ། སྒྲ་གཞན་ལ་བརྟེན་པ་དེ་ལ་དོགས་པ་ཞུགས་པ་རེད་ལབ་དགོས་རེད་ད། ལགས་སོ། ད་ལྟ་ནི་གལ་སྲིད་རྗོད་བྱེད་སྒྲ་ཡི་ཐེག་པ་དེ་ལ་བཤད་ན་ནི་རྗོད་བྱེད་སྒྲ་ཡི་ཐེག་པ་ཟེར་ད་ལྟ་དེ་འཁོར་ལོ་བར་པའི་བརྗོད་བྱ་ཁོ་རང་ལ་བཞག་དགོས་རེད་དང་འཁོར་ལོ་བར་པའི་ཨ་ནི་བརྗོད་བྱ་བསྟན་ཚུལ་ལ་བཞག་དགོས་རེད་གས། བརྗོད་བྱ་སྒྲ་ཡི་ཐེག་པ་ཟེར་ན་སྒྲ་གཞན་ལ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་མིག་མེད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 ་ཤེས་ད་ལ་རེད་བ། མེད་ལབ་ཡ་དེ་ལ་དོགས་པ་ཞུགས་པ་རེད་ད་ཁོ། ཨ་ནི་སྒྲ་གཞན་ལ་ཨ་ནི་བཞག་པ་ཡིན་ན་ད་ན་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་འཁོར་ལོ་བར་པའི་ཨ་ནི་བརྗོད་བྱ་སྒྲ་གཞན་ལ་བསྟན་ཚུལ་དེ་ལ་ཐེ་ཚོམ་ཡོད་རེད་ལབ་དགོས་རེད་དང་ག་འདྲས་ལབ་དགོས་རེད། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་འཁོར་ལོ་བར་པའི་བརྗོད་བྱ་ལ་དོགས་པ་ཞུགས་ཟེར་ལབ་ཀྱི་ཡོད་མ་རེད། འདིར་གཉིས་ཀའི་དབང་དུ་བྱས་པའོ་ཟེར། འཁོར་ལོ་ཐ་མའི་ཆེད་དུ་བྱས་པ་དེ་འཁོར་ལོ་དང་པོ་དང་། འཁོར་ལོ་དང་པོ་དང་བར་པ་གཉིས་ཀ་ལ་དོགས་པ་ཞུགས་རེད་ལབ་དགོས་རེད། འཁོར་ལོ་དང་པོའི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་གསུངས་བཞག་བར་པའི་ཁོ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་གསུངས་བཞག་སངས་རྒྱས་བཅོམ་ལྡན་འདས་ལ་འགལ་བ་ཡོད་མ་རེད། ག་རེ་རེད་ཟེར་ནས་ཨ་ནི་དོན་དག་ཡང་བབ་མ་འོངས་པའི་དགོངས་ཚུལ་ལས་འདི་སངས་རྒྱས་ལ་དྲི་བ་དྲིས་རེད་བ་དེ། མ་རེད་ཀྱིན། ད་ལྟ་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིས་འཁོར་ལོ་བར་པའི་བརྗོད་བྱ་ལ་དོགས་པ་ཞུགས་ན་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་ཡིས་འཁོར་ལོ་བར་པའི་བརྗོད་བྱ་རྟོགས་ཀྱི་རེད་དང་རྟོགས་ཀྱི་མ་རེད། འཁོར་ལོ་བར་པའི་བརྗོད་བྱ་དོགས་པ་ཞུགས་ཟེར་བརྗོད་བྱ། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་གཞན་དབང་རང་གི་མཚན་གྲུབ་དོགས་པ་ཞུགས་ཟེར་སྐད་ཆ་མ་རེད་ཟེར། བརྗོད་བྱ་སྒྲ་ཡི་ཐེག་པ། སྒྲ་ཡི་ཐེག་པ། སྒྲ་གཞན་ལ་བརྟེན་པ་དེ་ལ་དོགས་པ་ཞུགས་རེད་ལབ་དགོས་རེད་ད། འོ་ན། རེད་བ་རེད་བ། ངས་ཅིག་ཞུས་ན། ད་ལྟ་ཐེག་པ་ཞེས་པ་ནི་རྗོད་བྱེད་ཀྱི་སྒྲ་ཡི་ཐེག་པ་སྟེ་འཁོར་ལོ་དང་པོ་ཉིད་ཡིན་ལ། དེ་ཉིད་ལ་ཐམས་ཅད་ཀྱི་མང་ཚིག་གིས་གསུངས་ཤིང་ཡང་དག་པར་ཞུགས་ཞེས་པ་དེ་ཉིད་ཀྱི་བརྗོད་བྱ་ལ་དོགས་པ་ཡང་དག་པར་ཞུགས་པ་སྟེ། ཟེར་ནས་གསུངས་འདུག་བ། དེ་བྱས་འོང་དུས་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་གིས་འཁོར་ལོ་དང་པོ་གཉིས་ཀའི་གི་བརྗོད་བྱ་ལ་དོགས་པ་ཡང་དག་པར་ཞུགས་པ་རེད་ཟེར་ནས། འོ་འདུག་དཔེ་ཅན་གྱི་བྱས་པ་ན་འདུག་སྦྱར་དགོས་རེད་ཟེར་རེད། དྲང་ངེས་དཀའ་འགྲེལ་ནས་བྱས་པ་ཡིན་ན་ག་རེ་གསུངས་ཡོད་རེད་ཟེར་དུས། རྒྱལ་བ་དགེ་འདུན་རྒྱ་མཚོས་མཛད་པའི་དྲང་ངེས་དཀའ་འགྲེལ་ཅིག་ཡོད་རེད་བ། དེ་ནས་བྱས་པ་ཡིན་ན། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་གིས་འཁོར་ལོ་དང་པོ་དང་བར་པ་གཉིས་ཀ་གི་གཏན་ཚིགས་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་ཡོངས་སུ་རྫོགས་པ་ཤེས་པ་རེད་གསུངས་ཡོད་རེད། དཔེ་ཅན་གྱི་བྱས་པ་ཡིན་ན་དོགས་པ་ཞུགས་པ་དེ་དོགས་པ་མཚན་ཉིད་པ་ལ་སྦྱར་ཡོད་རེད། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་གིས་འཁོར་ལོ་དང་པོ་དང་བར་པ་གཉིས་ཀ་གི་བརྗོད་བྱ་ལ་དོགས་པ་མཚན་ཉིད་པ་ཞུགས་པ་རེད་ལབ་རེད། ད་དོགས་པ་མཚན་ཉིད་པ་ཞུགས་པ་ཡིན་པ་ཡིན་ན་ཨ་ནི་ག་འདྲས་རེད་ཟེར་དུས་ཙམ་པ་ད་དེ་ནི་དྲང་ངེས་དཀའ་འགྲེལ་དུ་ཟེར་ན་དེ་འདྲས་གསུངས་འདུག་ཨ། ད་དེ་དང་འགལ་འགྲོ་གི་འདུག་ཟེར་ན་ལབ་པ་ཡིན་ན། ད་དེ་ག་རེ་རེད་ཟེར་དུས་ཙམ་པ། དྲང་ངེས་དཀའ་འགྲེལ་ནི་ཁོ་རང་གསུང་སྟངས་གཅིག་ཡོད་རེད་པ། བཤད་སྟངས་གཅིག་ཡོད་རེད་པ། ད་དཔེ་ཅན་རང་ལུགས་ཀྱི་བཤད་སྟངས་གཅིག་ཡོད་རེད་པ། བྱས་ཙང་དེ་ནི་དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་བྱས་པ་ཡིན་ན་ག་རེ་གསུངས་ཡོད་རེད། བྱས་ཙང་། ཐེག་པ་ཞེས་པ་རྗོད་བྱེད་ཀྱི་སྒྲ་ཡི་ཐེག་པ་ལ་བཞག་དགོས་པ་དང་འཁོར་ལོ་དང་པོ་གཉིས་ཡིན་པ་དེ་གཅིག་པ་གཅིག་རྐྱང་རེད་གང་ག་ལ། མང་པོ་ཞིག་ལ་དོགས་པ་ཆོད་པར་འགྱུར་རོ་ཟེར་ཡ་ཅིག་ཡོད་རེད་པ། བྱས་ཙང་དེ་ག་རེ་གསུང་གི་ཡོད་རེད། འཁོར་ལོ་ཐ་མ་མ་གྲུབ་ཀྱི་སྔོན་ནས་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་གྲུབ་ཚར་རེད་གྲུབ་ཚར་ཡོད་མ་རེད། དེ་འདྲའི་དེ་ཚོ་གི་དཔྱད་པ་དེ་སླེབས་འདུག་ཡོད་རེད་ད། ག་རེ་རེད་ཟེར་དུས་ཙམ་པ། དོན་དམ་ཡང་དག་འཕགས་ཀྱིས་རང་ཉིད་ལ་ད་དོགས་པ་ཡོད་པའི་དབང་དུ་བྱས་པ་ཡིན་ན་འདྲ། དོགས་པ་ཡོད་ཁུལ་བྱས་པ་ཡིན་ན་འདྲ། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་ཚོ་ལ་དམིགས་ནས་དྲི་བ་དེ་ཞུས་པ་རེད་བ། དྲི་བ་ཡར་ཞུས་དུས་ཙམ་པ། བྱས་ཙང་ད་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་འགྱུར་ངེས་ཟེར་ན་མ་གཏོགས་ད་དེ་དག་གི་དམིགས་ནས་ཞུས་པ་ཡིན་ན། ཨ་ནི་ག་རེ་ཆགས་དགོས་ཀྱི་འདུག་ཟེར་དུས་ཙམ་པ་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་དེ་འཁོར་ལོ་ཐ་མ་མ་གྲུབ་སྔོན་དུ་གྲུབ་ཚར་ངེས་སུ་བྱེད། ག་རེ་ཟེར་དུས་ཙམ་པ། དོགས་པ་ཞུགས་ངེས་དེ་འཁོར་ལོ་ཐ་མ་མ་རྩོམ་སྔོན་དུ་གྲུབ་ཚར་རེད། འཁོར་ལོ་ཐ་མ་མ་གྲུབ་སྔོན་ནས་འཁོར་ལོ་དང་པོའི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་ཡོད་མཉམ་དུ་བསྟན། བར་པའི་སྒྲས་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པར་བསྟན་པ་དེ་གང་ཡིན་སྙམ་དུ་དོགས་པ་ཞུགས་པའི་སེམས་ཙམ་པ་དབང་རྟུལ་ཞིག་དེ་ཡི་ཆེད་དུ་བྱ་བའི་གདུལ་བྱ་བསྟན་པའི་ཕྱིར་ཟེར་ནས་གསུངས་འདུག་ཨ། དེ་ལྟ་བུའི་སེམས་ཙམ་པ་དབང་རྟུལ་དེ་འཁོར་ལོ་ཐ་མ་མ་གྲུབ་སྔོན་དུ་གྲུབ་ཚར་བ། དོགས་པ་ཞུགས་ངེས་དེ་དེ་རེད་བ། བྱས་ཙང་། དེ་ཡིན་དུས་ཙམ་པ་འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ཟེར་ཡ་དེ་ག་རེ་གོ་དགོས་འདུག་ཟེར་དུས་ཙམ་པ། བྱས་ཙང་འཁོར་ལོ་དང་པོའི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་མཉམ་དུ་གསུངས། བར་པའི་སྒྲས་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུངས་པ་དེ་གང་ཡིན་སྙམ་དུ་དོགས་པ་ཞུགས་ངེས་ཅིག་ལ་བཞག་དགོས་རེད་ཟེར་གྱི་ཡོད་རེད། དོགས་པ་དེ་དོགས་པ་མཚན་ཉིད་པ་ལ་བཞག་དགོས་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་ཟེར་ཡ་གི་འགྲེལ་བཤད་རྒྱག་དུས། དྲང་ངེས་དཀའ་འགྲེལ་དུ་བཟུང་ནས་བྱས་པ་ཡིན་ན། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་གིས་འཁོར་ལོ་དང་པོའི་གཏན་སྲིད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་རྟོགས། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་གིས་འཁོར་ལོ་བར་པའི་གཏན་སྲིད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་དེ་རྟོགས། འཁོར་ལོ་ཐ་མའི་ཆེད་དུ་བྱ་བའི་གདུལ་བྱ་གིས་འཁོར་ལོ་དང་པོ་དང་བར་པ་གཉིས་ཀྱི་གཏན་ཚིགས་དབང་དུ་བྱས་པའི་མཚན་ཉིད་གསུམ་གྱི་རྣམ་གཞག་ཚད་མས་གྲུབ་ཀྱི་རེད་ཟེར་ནས་གསུངས་པ་རེད། བྱས་ཙང་འདི་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར་ཡ་དེ་འོ་དེ་ལ་གཉིས་ཀའི་དབང་དུ་བྱེད་སྟངས་དེ་འདྲ་བཞག་དགོས་རེད་གསུངས་པ་རེད། དེ་རེད། ད་དེ་གཉིས་མི་འདྲ་རེད། འདྲ་གི་ཡོད་མ་རེད་ད་གང་བྱེད། ད་ཁྱེད་རང་གི་དོགས་པ་དེ་ཕལ་ཆེར་རྒན་རྣམ་པ་ཚོ་གསུངས་ཚར་སོང་། འདྲ་པོ་འདྲ་པོ་རེད་ཀྱི་རེད་བསམ་སོང་དྲན་གྱི་འདུག་ད་སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ། འདི་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར་ནས། ད་ལེགས་བཤད་སྙིང་པོའི་ཚིག་ད་ག་རེད་བ། ད་དེ་ལ་འགྲེལ་པ་རྒྱབ་སྟངས་མཁས་པ་མང་པོ་འདྲ་མི་འདྲ་རེད། སྔ་མ་གཉིས་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ཟེར་དུས། སྔ་མ་གཉིས་པོ་དེ་འཁོར་ལོ་དང་པོ་དང་བར་པ་གཉིས་པོ་ཆེད་དུ་བྱས་པའི་གདུལ་བྱ་དེ་ཐེག་པ་ཆེ་ཆུང་སོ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 ་བཞག་དགོས་རེད། འདི་ནི་གཉིས་ཀའི་དབང་དུ་བྱས་པའོ་ཟེར་དུས་འཁོར་ལོ་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་དེ་ལ་གསུམ་ཀ་ཡོད་རེད། རེད་བ། རིགས་ཅན་གཉིས་ཀ་ཡོད་རེད། ད་མདོར་བསྡུས་ན་ཐེག་པ་ཆེན་པོའི་རིགས་ཅན་དང་ཐེག་པ་དམན་པའི་རིགས་ཅན་གཉིས་ཀ་ཡོད་རེད་ཟེར་དེ་འདྲའི་འགྲེལ་མཁན་ཡོང་གི་ཡོད་རེད། རེད་དེ་ད་རང་ལུགས་དང་དེ་ནི་ད་ལྟ་རྒྱལ་བ་དཀའ་འགྲེལ་དེ་ཚོ། རྒྱལ་བ་དགེ་འདུན་རྒྱ་མཚོའི་དཀའ་འགྲེལ་དེ་ཚོ་གི་ནང་ལོགས་ལ་འཁོར་ལོ་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་ལ་རིགས་ཅན་གསུམ་ཀ་ཡོང་གི་མ་རེད། གང་ལྟར་ཨ་ནི་དེ་བྱས་ན་འཁོར་ལོ་ཐ་མ་དེ་དེ་ནི་ཐེག་པ་ཆེན་པོ་དང་ཐེག་པ་དམན་པའི་མདོ་གཉིས་ཀ་ཆགས་འགྲོ་གི་འདུག་ཐེག་པ་ཆེ་ཆུང་གི་སྡེ་སྣོད་མི་འགལ་བ་ཆགས་འགྲོ་དུས། ཐེག་པ་ཆེན་པོའི་སྡེ་སྣོད་ཟེར་མཁན་དེ་རང་གི་ཆེད་དུ་བྱ་བའི་གདུལ་བྱའི་སྒོ་ནས་འབྱེད་དགོས་པ་རྗེ་ཡབ་སྲས་ཀྱི་གསུང་ལས་འབྱུང་བའི་ཕྱིར་ཟེར་ནས་དུ་གསུངས་ཡོད་རེད་བ། རྗེ་ཡབ་སྲས་ཀྱི་གསུང་རྗེ་རིན་པོ་ཆེ་གིས་ད་ལྟ་དེ་གི་སྔགས་རིམ་ཆེན་མོའི་མགོ་ནས་མར་རྒྱུད་སྡེ་བཞི་ཡི་རྣམ་གཞག་དང་ཐེག་པ་ཆེ་ཆུང་གི་སྡེ་སྣོད་བཤད་འོང་དུས་ཆེད་དུ་བྱ་བའི་གདུལ་བྱའི་སྒོ་ནས་འཇོག་དགོས་ཀྱི་ཡོད་པ་དེ་གསལ་པོ་བྱས་ནས་གསུངས་ཡོད་རེད། ཡབ་སྲས་ཟེར་དུས་སྲས་དེ་ཕལ་ཆེར་མཁས་གྲུབ་རྗེ་ཡིན་པ་འདྲ་སོང་བསམ་འདུག་མཁས་གྲུབ་རྗེ་གིས་ད་ལྟ་འདི་རྣམ་འགྲེལ་ད་ལྟ་ང་ཚོ་འདི་ཡོད་པ་ཊཱིཀ་ཆེན་གྱི་ལེའུ་དང་པོའི་མགོ་དེ་བ་ཅིག་ནས་མར་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་རེད། ད་བ་གསལ་པོ་རང་དུ་ཡོད་མ་རེད་དེ། དེ་འདྲའི་ཤོག་སྟོང་འདྲ་ཅིག་འདུག་སོང་བསམ་འདྲ་ཅིག་དྲན་སོང་། ད་དེ་འདྲའི་འགྲེལ་མཁན་ཡོད་རེད། ཡིན་ནའང་ད་རང་ལུགས་ཀྱི་དུས་བྱས་ནས་དོགས་པ་ཞུགས་མ་ཞུགས་ཀྱི་དུས་བྱས་ནས་སོང་བཏང་འོང་དུས་དོགས་པ་ཞུགས་པ་རེད་ཟེར་ནས་ད་དོགས་ཟེར་རེད། ད་དོགས་པ་ཟེར་གི་དེ་དོགས་པ་ཐེ་ཚོམ་ལ་བཞག་གི་རེད་ད་ག་རེ་རེད་ཟེར་ནས་ད་ཁྱོད་རང་དོགས་གཅོད་གཙོ་བོ་དེ་ཡིན་ས་རེད། དེ་ཐེ་ཚོམ་ཟ་གི་ཡིན་ན་དེ་རྟོགས་གི་འདུག་བ། ཐེ་ཚོམ་ཟ་ཤེས་ཀྱི་མ་རེད་བ། བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་སྔ་མ་གཉིས་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ཟེར། སྔ་མ་གཉིས་སོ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 འི་གི་བརྗོད་བྱ་ལ་དོགས་པ་ཞུགས་པ་རེད་པས། བར་པའི་ཆེད་དུ་བྱ་བའི་གདུལ་བྱ་གི་བར་པའི་བརྗོད་བྱ་ལ་དོགས་པ་ཞུགས་པས། དོགས་པ་མ་ཞུགས་པ་ད་རྟོགས་པའི་ཕྱིར་ད་དོགས་ཟེར་བཏང་དེ་མེད་འགྲོ་བསམ་གྱི་འདུག་རེད་བ། ཐ་མའི་ཆེད་དུ་བྱ་བའི་གདུལ་བྱ་ད་དོགས་པ་ཞུགས་ཆོག་གི་རེད། ད་དོགས་པ་བྱ་གི་རེད། ཐེ་ཚོམ་ཟ་གི་རེད་ཟེར་ལབ་བྱ་འགྲིག་གི་རེད། བར་པའི་ཆེད་དུ་བྱ་བའི་གདུལ་བྱ་དེ་བར་པའི་བརྗོད་བྱ་ལ་དོགས་པ་མི་ཞུགས་པ་དེ་དེ་འདྲ་བའི་བརྗོད་བྱ་རྟོགས་པའི་ཕྱིར་རྟོགས་ཁོ་ག་རེ་བསྟན་གྱི་ཡོད་པ་དེ། གང་ལྟར་སེམས་ཙམ་པའི་འདོད་པ་ནང་བཞིན་ཁོ་རང་འདོད་པ་ཏག་ཏག་དེ་རྟོགས་དེ་ཧ་གོ་དེ་ཟེར་གྱིན་སོང་རེད། རྟགས་གསལ་དེ་སླེབས་འོང་རེད་བ། དེ་རེད། ཡིན་ན་ཡང་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་ལ་སྒྲས་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་གསུངས་པ་རེད་ཟེར་དེ་གི་ཡོད་རེད་བ། སྒྲས་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་ག་རེ་བྱས་ནས་གསུངས་པ་རེད། ད་དེ་རྙོག་དྲ་འདུག་བ། རེད་བ། སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་ཟེར་གྱི་ད། སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་འཁོར་ལོ་བར་པའི་མདོ་དེ་འཁོར་ལོ་ཐ་མའི་འཁོར་ལོ་ག་ཟེར་སེམས་ཙམ་པའི་མདོ་ཡིན་ཟེར་དགོས་རེད། ཤེར་ཕྱིན་གྱི་མདོ་དེ་སེམས་ཙམ་པའི་མདོ་ཡིན་ཟེར་དགོས་ཀྱི་རེད། དེ་ཡིན་ཟེར་གི་ཟེར་གི་ལ་དེ་ནས་འཁོར་ལོ་བར་པའི་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་སྒྲས་ཟིན་ལ་གསུངས་པ་དེ་ག་རེ་བྱས་ནས་གསུངས་པ་རེད། མཁས་པ་ཁ་ཅིག་གིས་ངོ་བོ་ཉིད་མེད་པར་སྨྲ་བ་རྗེས་སུ་བཟུང་བའི་ཆེད་དུ་རེད། སྒྲས་ཟིན་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ངོ་བོ་ཉིད་མེད་པར་སྨྲ་བ་བཞག་དགོས་རེད་ཟེར་ནས་དེ་འདྲས་ལབ་མཁན་ཡོད་རེད་ད། དེ་རང་ལུགས་ཡིག་ཆ་གི་ནང་ལ་སྒྲས་ཟིན་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་ངོ་བོ་ཉིད་མེད་པར་སྨྲ་མི་བཞག་པའི་བཟོ་འདྲ་བོ་ཅིག་ཡོང་གི་འདུག་བ། དེ་མ་ཡིན་དེ་ཡོང་གི་ཡོད་པ་ཡིན་ཙང་དེ་ནི་སྒྲས་ཟིན་ལ་གསུངས་པ་དེ་ངོ་བོ་ཉིད་མེད་པར་སྨྲ་བ་རྗེས་བཟུང་བའི་ཆེད་དུ་རེད་ལབ་གི་མེད་པ་ཡིན་ན། སྒྲས་ཟིན་ལ་ག་རེ་བྱས་ནས་གསུངས་པ་རེད། ད་སེམས་ཙམ་པ་ཁོ་རང་ལུགས་བཞག་བྱས་ནས་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་མ་གྲུབ་བྱས་ནས་སྒྲས་ཟིན་ལ་གསུང་དགོས་ཡ་ག་རེ་བྱས་ནས་གསུངས་བསྡད་པ་རེད། ད་དེ་ཁ་ཐུག་མ་བསྟན་བཞག་ན་འགྲིག་གི་རེད་བ། དེ་སྐོར་ར་ནས་བརྒྱབ་ནས་ག་རེ་བྱས་ནས་གསུངས་བསྡད་པ་རེད་ཟེར་ནས་ལབ་འོང་ན་དེ་ཚོ་ཏོག་ཙམ་རྙོག་དྲ་ཚ་པོ་ར་གྱི་འདུག་བ། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། སྤྱིར་བཏང་སྒྲས་ཟིན་ལ་བསྟན་པ་དེ་དང་དེ་འདྲའི་བསྟན་དགོས་པ་དེ་ག་འདྲ་ཡིན་ན་སོ་ཙམ་གྱི་དེ་འདྲ་གི་ཕན་ཆད་འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་ལ་དོགས་པ་དེ་འདྲ་ཡོད་སྲིད་ཀྱི་རེད་བསམ་དྲན་གྱི་འདུག་མ་གཏོགས་འཁོར་ལོ་བར་པའི་བརྗོད་བྱ་ཁོ་རང་ལ་དོགས་པ་ཞུགས་ཐེ་ཚོམ་ཞུགས་ཟེར་ན་དཀའ་ལས་ཁག་པོ་མེད་འགྲོ་བསམ་དྲན་གྱི་འདུག་རྟོགས་དགོས་རེད་བ་ཁོ། སྒྲ་ཟིན་ཟེར་མཁན་དེ་ད་ལྟ་དེ། ད་སེམས་ཙམ་པ། འཁོར་ལོ་བར་པའི་ཆེད་དུ་བྱ་བའི་ད་སེམས་ཙམ་པའི་ལུགས་ཤིག་ཡིན་ན་དབང་རྣོན་ཞེ་པོ་ཡིན་གསུང་གི་རེད། ཁོ་རང་དབང་པོ་རྣོན་པོ་ཞེ་པོ་ཅིག་རེད། ནི་སངས་རྒྱས་ཀྱིས། ད། ངོ་བོ་ཉིད་མེད་པ་ཟེར་ན་གོ་བ་གཉིས་སླེབས་ཀྱི་འདུག་དང་པོ་ངོ་བོ་ཉིད་མེད་པ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་སླེབས་ཀྱི་ཡོད་རེད། ངོ་བོ་ཉིད་མེད་པ་དང་དབུ་མ་ཐལ་འགྱུར་བའི་དབང་དུ་བྱས་ན་སེམས་ཙམ་པའི་ལུགས་ཀྱི་དཔེར་ན་ངོ་བོ་ཉིད་མེད་པ་མ་ཡིན་པར་གྲུབ་པ་ག་རེ་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་རེད་བ། ད་ངའི་བསམ་ཚུལ་ད་འདི་ང་རང་ད་འདི་སྒྲས་ཟིན་ཟེར་ད་བསམ་ཚུལ་ལབ་ཀྱི་ཡོད་རེད་ད། ད་ངོ་བོ་ཉིད་མེད་པ་སངས་རྒྱས་ཀྱིས་འཁོར་ལོ་བར་པའི་ཆེད་དུ་བྱས་པའི་སེམས་ཙམ་པའི་ལུགས་ཤིག་ཁོ་དབང་པོ་རྣོན་པོ་ཞེ་པོ་ཅིག་རེད། ཁོ་གིས་ངའི་སྒྲ་ཟིན་ལ་བལྟས་བལྟས་ན་འདི་བརྗོད་བྱ་དེ་ཁོས་རྟོགས་ཐུབ་ཀྱི་རེད། ཡིན་ན་སྒྲ་ཟིན་ལ་འདོད་མཁན་འདི་འདྲ་ཅིག་འདུག་དེ་ལ་དགོངས་ནས་སྒྲ་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་གསུངས་པ་ཡིན་ནམ་སྙམ་པའི་སོ་སོའི་རྣམ་རྟོག་ལ་འཆར་ཚུལ་རེད། འདི་ལ་སྐྱོན་འདྲ་པོ་བརྗོད་ན་ཨ་ནི་རྣམ་པ་ཚོས་ང་རྣམ་རྟོག་དེ་སེལ་རོགས་བྱེད་ཟེར་ཞུ་ཡ་ཡིན་ད། འཁོར་ལོ་དང་པོའི་ཆེད་དུ་བྱ་བའི་གདུལ་བྱ་གི་འཁོར་ལོ་དང་པོ་ལ་དཔྱད་པ་ཡང་དག་པར་ཞུགས་པ་དང་ཟེར། འཁོར་ལོ་བར་པའི་ཆེད་དུ་བྱ་བའི་གདུལ་བྱ་གི་འཁོར་ལོ་བར་པའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་ཞུགས་པ་ཟེར་རེད་མ་གཏོགས་དོགས་པ་བཞག་ཡོད་མ་རེད་དེ། དོགས་པ་ཞུགས་ནས་མ་འདུག་ཡོད་མ་རེད་ཡོད་མ་རེད། དེ་རེད། ད་ལྟ་ག་རེ་གཉིས་དེ་གཉིས་ག་རེ་རེད་ཟེར་དུས་ཙམ་པ་སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་ཟེར་དུས་སོ་སོ་བ་སྦྱར་སྟངས་འདུག་སེ་སྦྱར་རེད། ཐ་མའི་གི་དོགས་པ་ཞུགས་པ་ཟེར་ནས་གསུངས་ཡོད་རེད། འོ་བྱས་ཙང་དེ་གཅིག་རེད་བ། ད་བྱེད་དུས་རྩ་ཡིག་ག་རེ་རེད་ཟེར་དུས་ཙམ་པ། སྒྲས་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་ཡ་ཅིག་ཡོད་རེད་བ། སྒྲས་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་ཡ་དེ་ངོ་བོ་ཉིད་མེད་པར་སྨྲ་བ་རྗེས་སུ་བཟུང་བའི་ཆེད་དུ་ཡིན་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་ནས་གསུངས་ཡོད་རེད་པེ་ཅིན་གྱིས། རེད་བ། འོ་བྱས་ཙང་དེ་རེད། ད་ད་ལྟ་རྒན་གྱིས་གསུངས་སོང་ཨ། སྒྲས་ཟིན་ལ་དེ་བསྟན་དགོས་ཡ་དེ་ག་རེ་རེད་ཟེར། ད་དེ་སྒྲས་ཟིན་ལ་དེ་བསྟན་དགོས་ཡ་དེ་ག་རེ་རེད་ཟེར་ལབ་ན་ད་ང་རང་བསམ་ཚུལ་ཡིན་ད། བཅོམ་ལྡན་འདས་ཀྱི་ལུང་གི་སྐབས་སུ་ག་རེ་རེད་ཟེར་དུས་ཙམ་པ། སྤྱི་ཡོངས་ཀྱི་ཆ་ནས་ད་རང་རྒྱུད་པའི་སྐབས་སུ་ཡིན་ན་འདྲ་སེམས་ཙམ་པའི་སྐབས་སུ་ཡིན་ན་འདྲ་རེད་པ། ཁོ་ག་རེ་རེད་ཟེར་དུས་ཙམ་པ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཟེར་ནས་མར་ལབ་འོང་དུས་ཙམ་པ། ཁྱོད་ཞིང་ཤག་ཤག་བྱས་ནས་མར་འགྲོ་བཞག་དགོས་ཡོད་རེད་པ། དེ་ཁོ་ག་རེ་ག་ལ་དགོངས་གསུངས་དེ་ཡིན་པ་དེ་ཁོ་སོ་སོ་གིས་འདི་བྱས་ནས་ལྟ་ཡ་རེད་པ། དཔེར་ན་ང་ཚོ་རྩོད་པ་རྩོད་དུས་ཙམ་པ་ཡང་། རྩོད་པ་རྩོད་དུས་ཙམ་པ་ཡང་ཆོས་ཅན་སྔ་མ་གསུངས་ཟིན་པ་དེ་ད་ག་རང་ཡིན་ཤག་ཤག་བྱས་ནས་མར་རྩོད་ནས་འགྲོ་གི་རེད་པ། རེ་རེ་བྱས་ནས་ཚིག་རེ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 ་བྱས་ནས་ལབ་གི་མ་རེད་པ། ཚིག་རེ་རེ་བྱས་ནས་ལབ་དུས་ནས་ཚིག་མང་པོ་ཅིག་ཆགས་བསྡད་ཀྱི་རེད་པ། ང་ཚོ་རྟགས་གསལ་བཏང་དུས་ཆོས་ཅན་ཚང་མ་ཚུར་ཁུར་ཤོག་ད་ཆོས་ཅན་ཚང་མ་ཚུར་ཁུར་ཤོག་ད་ཟེར་ནས་ལབ་ཀྱི་ཡོད་པ་རེད་པ། དམ་བཅའ་ཤོར་གྲབས་བྱེད་དུས། འོ་བྱས་ཙང་ཆོས་ཅན་ཚང་མ་ཁུར་ཤོག་ཟེར་དུས་ཡ་ད་མང་པོ་ཅིག་ལབ་དགོས་ཀྱི་རེད་པ། དེ་མ་གོ་བ་སྔ་མ་དེ་ཆོས་ཅན་ཟེར་ལབ་ཀྱི་ཡོད་རེད་པ། བྱས་ཙང་དེ་ནང་བཞིན་བྱས་ནས་མར་ཤར་བྱས་ནས་མར་འགྲོ་ཡ་ཅིག་ཡོད་རེད་པ། ད་རང་རང་སོ་སོ་གིས་དེ་ནས་མར་དེ་ག་རེ་ཡིན་ན་དེ་ག་རེ་རེད་ཟེར་ནས་དཔྱད་པ་བྱེད་ཡ་དེ། དེ་ལས་ཀྱང་སྔ་ཤོས་དུ་ཟེར་ནས་བྱས་པ་ཡིན་ན་གསལ་པོ་མ་གསུངས་ཆོག་ར་ཨ་ནི་དེ་ག་རེ་བྱས་ནས་མ་གསུངས་རེད་ཟེར་ད་རེད་པ། ཨ་ནི་བེད་སྤྱོད་ནས་ག་རེ་རེད་མཐའ་དྲུག་ཚུལ་བཞི་གི་སྒོ་ནས་མང་པོ་ཅིག་ཕར་བཏང་ནས་ཡར་བཟོ་དགོས་ཡ་མར་བཟོ་དགོས་ཡ་མང་པོ་ཅིག་ག་རེ་བྱས་དེ་རེད། བཅོམ་ལྡན་འདས་ཁ་ཐུག་མ་གསུངས་པ་ན་འགྲིག་ར་ཟེར་ནས་ལབ་པ་ཡིན་ན་དེ་འགྲིག་ཡིན་ས་མ་རེད། དེ་ཚོ་སོ་སོ་དཔྱད་པ་བྱེད་དགོས་ཡ་མང་པོ་ཅིག་ཁོ་བཟོ་དགོས་ཡ་ཅིག་རྒན་ཐང་དུ། ད་ངས་འདི་བར་ཅིག་ཞུ་ཆོག་ཅིག་ད་ང་རང་བསམ་ཚུལ་བྱས་རེད་པ། འཁོར་ལོ་བར་པའི་གི་སྒྲ་ཟིན་ལ་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་དགོས་ཡ་ག་རེ་རེད་ཟེར་དེ་ད། དེ་གནད་འགག་དེ་རེད་པ། དེ་ག་རེ་རེད་ཟེར་ལབ་ན་འཁོར་ལོ་བར་པའི་གི་བརྗོད་བྱ་ངོ་མ་ཐལ་འགྱུར་ལྟ་བ་དེ་རེད་དེ་བ་ར་ད། རེད་པ་དེ། དེ་ཐལ་འགྱུར་བའི་ལྟ་བ་དེ་ཡིན་པ་དེ་ཁོ་ར་དེ་ནས་འཕྲོད་དགོས་ཡོད་རེད་ད། སེམས་ཙམ་པའི་གི་དེ་ལ་དགོངས་པ་ཅིག་བཀྲལ་ཁ་བྱེད་དགོས་ཡོད་རེད། དེ་ནས་བཀྲལ་ཐུབ་དགོས་ཡོད་མ་རེད་པ་ད། ཁོ་རང་ཚོ་དགོངས་པ་ཅིག་འགྲེལ་དགོས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་གསུངས་རེད་ཟེར་དུས་ཙམ་པ་ལ་དེ། བྱས་ཙང་ནི་དགོངས་པ་འགྲེལ་དགོས་ཡོད་རེད་པ། ད་དེའི་ཐོག་ལ་ཅིག་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་དཔེར་ན་རྩ་ཤེས་ཀྱི་དགོངས་པ་དེ་སེམས་ཙམ་པའི་ལུགས་ལ་བཀྲལ་མཁན་སུ་བྱུང་ཡོད་རེད་བྱུང་ཡོད་མ་རེད་ཟེར་ནས་དེ་སྐད་ཆ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ། ཁ་ཤས་ཀྱིས་ཟེར་ན་སློབ་དཔོན་ཤཱནྟི་པས་ཀྱིས་ནི་རྩ་ཤེས་དགོངས་པ་ཨ་ནི་ག་སོགས་རེད་ཐལ་འགྱུར་བརྩད་པ་དེ་གྲགས་པ་རེད་ཟེར་ནས་ཨ་ནི་ག་སོགས་རེད། ད་འཇམ་དབྱངས་དགའ་བའི་བློ་གྲོས་དང་ཨ་ནི་སེ་ར་རྗེ་བཙུན་པ་དེ་ཚོས་དེ་འདྲ་ཞིག་གསུངས་འདུག་གི་འདུག་བ། རྩ་ཤེས་དགོངས་པ་སེམས་ཙམ་དུ་བཀྲལ་བ་གྲགས་པ་རེད་ཟེར་ཏེ། ད་ང་ཚོ་རྗེ་རིན་པོ་ཆེ་གི་ཨ་ནི་དབུ་མ་དགོངས་པ་རབ་གསལ་གྱི་མི་གི་དེ་ག་ཟེར་རེད་ནི། ཨ་ནི་ཐལ་བ་གསུམ་ཡོད་པ། གལ་ཏེ་རང་གི་མཚན་ཉིད་བསྟན་ཏེ་དེ་ནས་ཀོ་དངོས་པོ་འཇིག་པའི་ཕྱིར་དེ་ག་ཚོད་དེ་སྐད་ཆ་དེ་སླེབས་ཀྱི་ཡོད་པ། རེད་བ། བྱས་ཙང་སེམས་ཙམ་པས་བཀྲལ་བ་གྲགས་པ་རེད། ད་གནས་བརྟན་ཆོས་སྐྱོང་གི་བཞི་བརྒྱ་པའི་གི་འགྲེལ་པ་བཞི་བརྒྱ་པ་དེ་སེམས་ཙམ་པའི་གི་ལྟ་བ་སུ་བཀྲལ་ཡོད་པ་དེ་གསལ་པོ་ཆགས་ཀྱི་འདུག་བ། ཆགས་ཀྱི་འདུག་བ། ཡིན་ནའི་བཀྲལ་ཡོད་རེད། དེ་ཡིན་ནའི་དེ་བཀྲལ་ཡ་དེ་ཇི་ལྟ་བ་བཞིན་དུ་བཀྲལ་ཐུབ་ཡོད་རེད་ཡོད་མ་རེད་ཟེར་ཏེ་སྐད་ཆ་ཞིག་སླེབས་ཡོང་དུས་ཙམ་པ་ལ་ཡ། ད་ག་རེ་དེའི་འོག་ནས་ཅིག་སྟོན་དགོས་པ། ག་ས་ཨ་ནི། ད་ང་དེ་ཚིག་དེ་ཇི་མ་ཇི་བཞིན་འགྲོ་གི་མི་འདུག་གཅིག་ནང་ན་ཡ། གཅིག་ནང་ལ་ཡ་རེད་བ། རྒན་ལྟོས་ཨ། ལྟོས་ཨ། ད་ལྟ་སེམས་ཙམ་པའི་ལུགས་གཞིར་བྱས་ནས་དབུ་མ་ཐལ་འགྱུར་བ་རེད་ཟེར་ན་ལ་འགྲིག་གི་མ་རེད་བ་རྒན། དེ་འགྲིག་གི་མ་རེད་ཟེར། སེམས་ཙམ་པའི་ལུགས་གཞིར་བྱས་ནས། སེམས་ཙམ་པའི་ལུགས་གཞིར་བྱས་ནས་སེམས་ཙམ་པ་ཁོ་རང་གིས་བཀྲལ་ཁ་བྱེད་དགོས་ཡོད་རེད། འགྲེལ་བཤད་ཇི་ལྟ་བ་ཞིག་རྒྱག་ཐུབ་ཀྱི་ཡོད་མ་རེད་ཟེར། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་དགོས་ཡ་དེ། ལུགས་གཞིར་བྱས་འོང་དུས་ཙམ་པ་ང་ཚོས་འཁོར་ལོ་བར་པའི་དགོངས་པ་བཀྲལ་ཐུབ་ཀྱི་མ་རེད་ཟེར་ན་ལབ་ཀྱི་མ་རེད་བ། རྩ་ཉིད་ལབ་ཀྱི་མ་རེད་གོ། ལབ་ཀྱི་མ་རེད་བ། དེ་ལབ་རོགས་བྱེད་ཀྱི་མ་རེད་བ་ཟེར། ད་ལབ་ཀྱི་མེད་ཚར་དུས་སེམས་ཙམ་པའི་ལུགས་གཞིར་བྱས་ནས་འགྲེལ་ཟིན་ལ་དེ་གསུང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་དུས་ཅི་བཤད་དགོས་ར། སེམས་ཙམ་པའི་ལུགས་གཞིར་བྱས་ནས་གསུང་བ་མ་རེད་ཟེར་བ་དེ། ཐལ་འགྱུར་ལྟ་བ་བསྟན་པ་རེད་ཟེར། སེམས་ཙམ་པ་ཁོ་རང་གི་དེ་པར་ལ་སངས་རྒྱས་ཀྱི་གསུང་ཡིན་ཙང་དེ་ལ་ནི་དགོངས་པ་འགྲེལ་དགོས་རེད་མ་གཏོགས། སེམས་ཙམ་པའི་ལུགས་གཞིར་བྱས་ནས་དྲང་དོན་དུ་འགྲེལ་དེ་རེད་མ་གཏོགས། དབུ་མ་པའི་ལུགས་གཞིར་བྱས་ནས་དྲང་དོན་དུ་འགྲེལ་དེ་མ་རེད་བ། སེམས་ཙམ་པའི་ལུགས་གཞིར་བྱས་ནས་དེ་ལྟར་གསུང་དགོས་པའི་དགོས་པ་ཡོད་དེ་ཟེར་ཨོ་པ་ལ་འཕྲོས་འདུག་དེ་དེ་ག་རང་རེད། འཁོར་ལོ་ཐ་མས་འཁོར་ལོ་བར་པའི་དགོངས་པ་བཀྲལ་བ་ལ་ལྟོས་མི་དགོས་པར། འཁོར་ལོ་བར་པའི་དགོངས་པ་རྟོགས་པའི་རྣལ་འབྱོར་གྱི་སྤྱོད་པ་བ་རྗེས་སུ་བཟུང་ཆེད་ཡིན་པས་ཟེར་དེ་དེ་ག་རང་རེད། གཞན་ན་རེ་དགོས་ཆེ་མི་འདུག་རྩ་བའི་ཆ་ནས་འཁོར་ལོ་བར་པ་དེ། འཁོར་ལོ་བར་པ་དེ་དབུ་མ་ཐལ་འགྱུར་ཡི་གཞུང་ཡིན་ཟེར་དེ། དེ་རྗེས་སུ་རེད་བ། དེ་ཆེད་ནས་པཎ་ཆེན་གྱི་དེ་ཁྱད་མཚར་གྱི་འདུག་བ། ག་རེ་རེད། ཁྱད་མཚར་ག་རེ་རེད། དེ་ལ་དེ་འདྲའི་གསུང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་རེད་བ། དེའི་རྒྱུ་མཚན་དེ། འཁོར་ལོ་བར་པའི་དགོངས་པ་ཁོ་མས་འཁོར་ལོ་ཐ་མས་བཀྲལ་བ་ལ་ལྟོས་མི་དགོས་པ། ཨ་ནི་སེམས་ཙམ་པ་དབང་རྣོན་རྗེས་བཟུང་ཆེད་དེ་ཞིང་མེད་ཟེར་ན་ཁྱབ་ལོག་འདྲ་དེ་ངེས་འདུག་བ་དེ། ད་དེ་ཁྱབ་ལོག་ཆགས་འདྲ་མ་རེད། རྩ་བའི་ཆ་ནས་འཁོར་ལོ་བར་པ་དེ་དཔལ་ལྡན་ཐལ་འགྱུར་གྱི་གཞུང་ངོ་མ་ཆགས་ཡོང་དུས། ད་སེམས་ཙམ་པའི་ལུགས་ལ་འགྲེལ་ཡོང་དུས་དེ་འདྲ་ཅིག་མ་ཤེས་རང་ཤེས་ཆགས་ཡོད། མ་འགྲེལ་རང་འགྲེལ་ཆགས་ཀྱི་རེད། ད་ག་ས་ང་ཚོ་ནི་ང་ཚོ་དེ་གནད་འགག་ཚ་ཤོས་དེ་ག་རེ་ཟེར་བ། འཁོར་ལོ་གསུམ་གྱི་རིམ་པ་ཅིག་འདུག་བ། འཁོར་ལོ་གསུམ་དེ་ང་ཚོ་དེ། ད་དཔལ་ལྡན་ཐལ་འགྱུར་ཡི་ལུགས་ཀྱི་གཞུང་དེ་ཐལ་འགྱུར་ཡི་རང་གཞུང་ཡིན་ཙང་འོ་དེ་སེམས་ཙམ་པའི་ལུགས་གཞིར་བྱས་ནས་ཐལ་འགྱུར་ཡི་རང་གཞུང་རེད་ཟེར་སུས་ཟེར་གི་མ་རེད་བ་ཡ། མི་གསུང་བ་རྒྱུ་མཚན་ག་རེ་ཟེར་ན། སྐད་ཆ་དེ་ཁྱོན་ནས་འགྲོ་ས་ཁོ་རང་ཡོད་མ་རེད། ཨ་ལེ་སེང་ཨ་སེང་ཨ་སེང་ཨ། དེ་ད་ག་རང་རེད་ཟེར། སེམས་ཙམ་པ་དབང་རྣོན་དེ་ཚོ་གིས་དེ་ཁོ་རང་གི་དཔྱད་པ་བྱེད་ཡག་གི་ཆེད་དུ་ངས་གསུངས་པ་རེད་ཟེར་ད་གིན་སྔོན་ནས་ཞུས་ཚར་ཡིན་པ། འོ་དེ་འདྲ་པོ་འདུག་རེད་བ། དབང་རྣོན་དེ་ཚོ་ནི་གསལ་པོ་གསུང་དགོས་ཡ་ཡོད་མ་རེད། ཁོ་རང་གི་བསམ་བློ་བཏང་དགོས། དཔྱད་པ་བྱེད་ཡག་གི་དོན་དུ། ད་གིན་ལབ་ཡིན་པ། མཐའ་དྲུག་ཚུལ་བཞི་རྗེས་བཏང་དེ་ནས་མཁྲེགས་པོ་དེ་ནས་བཟོ་དགོས་ཡ་ག་རེ་བྱས་རེད་ཟེར་ན་ལབ་ན། དབང་རྣོན་དེ་ཚོ་རྗེས་སུ་བཟུང་ཡག་གི་ཆེད་དུ་མཁྲེགས་པོ་བཟོ་དེ་རེད། ཁོང་ཚོ་ནི། དཀའ་ལས་རྒྱག་ཡག་གི་དོན་དག་ནས། དཀའ་ལས་རྒྱག་དགོས་རེད་བ། ཡང་མིན་ན་རེད་བ། འཁོར་ལོ་བར་པའི་གི་འགྲེལ་ཟིན་གྱི་གསུང་ཡ་དེ། ཆེད་དུ་བྱས་གདུལ་བྱ་ཆེད་དུ་མ་རེད། གདུལ་བྱ་ཆེད་དུ་གསུངས་པ་རེད། ཆེད་དུ་བྱས་གདུལ་བྱ་ཆེད་དུ་ཀུན་བཏགས་རང་གི་མཚན་ཉིད་མ་གྲུབ། གཞན་དབང་ཡིན་ལུགས་རང་གི་མཚན་ཉིད་གྲུབ་པ་བསྟན་པ་བྱེད། འགྲེལ་ཟིན་གྱི་གསུང་ཡ་གདུལ་བྱ་ཡི་ཆེད་དུ་གསུངས་པ་ཡིན། ཆེད་དུ་བྱས་གདུལ་བྱ་ཆེད་དུ་གསུངས་པ་མ་ཡིན་ལབ་ན། འགྲེལ་ཟིན་གྱི་གདུལ་བྱ་དེ་ངོ་བོ་ཉིད་མེད་པ་བཞག་ཡ་ཡིན་པས། ཆེད་དུ་བྱས་གདུལ་བྱ་མ་ཡིན། གདུལ་བྱ་ཡིན། འོ་དེ་ཁྱབ་པ་ཞིག་ཡིན་ལབ་ན་དེ་འགྲིག་གི་འདུག་བ། ད་ད་གིན་པ་ཕུགས་བཙུགས་ས་དེ་མཐར་ཐུག་ན་ཐལ་འགྱུར་ཡི་ལྟ་བ་ལ་འགྲོ་དགོས་རེད་བ། ཡུལ་གྱི་འོད་གསལ་བསྟན་ཡག་གི་ཡ་མཐར་གཏུགས་འགྲོ་དུས་ཐལ་འགྱུར་ལྟ་བ་ལ་འགྲོ་དགོས་རེད་བ། དཔེར་ན་ང་ཚོ་ལེགས་བཤད་སྙིང་པོ་མགོ་ཁོ་རང་ནང་ལ་སྤྱི་བཤད་དེ་དབུ་མ་ཐལ་འགྱུར་ཡི་གཞུང་སྦྱར་ནས་བཤད་པ་རེད་བ། ད་སེམས་ཙམ་པའི་མགོ་ལ་བཤད་ཡོད་ནི་སྐབས་སུ་བབ་གི་མི་འདུག་བ་ལབ་དུས་སྐབས་སུ་བབ་གི་རེད་ཟེར་ན། ཐབས་ནི་རྫོགས་པའི་སངས་རྒྱས་ཀྱི་སྐས་ཀྱི་རིམ་པ་ལྟ་བུ་གསུངས་པ་ནང་བཞིན་མཐར་གཏུགས་ནས་སྐས་འཛེག་འཛེགས་ནས་ཐལ་འགྱུར་ཡི་ལྟ་བ་ལ་ཡར་འགྲོ་དགོས་ཡིན་སོང་ཙང་བབས་ས་དེ་རེད་ཟེར་ནས་བབས་སྟེགས་མ་བཟོ་དེ་བསྟན་པ་རེད། དེ་ནང་བཞིན་འཁོར་ལོ་བར་པའི་གི་འགྲེལ་ཟིན་གྱི་གསུང་ས་གི་གདུལ་བྱ་གདུལ་བྱ་ཆེད་དུ་གསུངས་པ་རེད། ཆེད་དུ་བྱས་གདུལ་བྱ་ཆེད་དུ་གསུངས་པ་མ་རེད། ཆེད་དུ་གདུལ་བྱ་ཆེད་དུ་གསུང་ཡ་དེ་བསྟན་དོན། ཇི་ལྟར་པཎ་ཆེན་གྱིས་གསུང་དགོས་ར། འགྲེལ་ཟིན་གྱིས་བསྟན། འཁོར་ལོ་བར་པས་མ་བསྟན་ལབ་དགོས་ག་རེ་བྱས་པ་རེད། འཁོར་ལོ་བར་པས་མ་བསྟན་ཏེ་ཆེད་དུ་གདུལ་བྱ་གིས་མ་འདུས་པའི་ཕྱིར། ཆོས་ཐམས་ཅད་རང་གི་མཚན་ཉིད་མ་གྲུབ་པ་འཁོར་ལོ་བར་པས་མ་བསྟན་ཏེ། སེམས་ཙམ་པ་དབང་རྣོན་གྱིས་མ་འདུས་པའི་ཕྱིར་ལབ་རེད་བ། བྱས་ཙང་ཡིག་ཆ་གི་འགྲོ་སྟངས་དེ་རེད་བ། ཡིག་ཆ་སྦྱིན་བདག་སུ་གིས་བསྟན་ལབ་ཀྱི་ཡོད་རེད་བ། བྱས་ཙང་འཁོར་ལོ་བར་པས་ཀྱིས་མ་བསྟན་ཏེ། ཆེད་དུ་བྱས་གདུལ་བྱ་གིས་མ་འདུས་པའི་ཕྱིར། བྱས་ཙང་འཁོར་ལོ་བར་པས་ཀྱིས་བསྟན་ཡ་དེ་སེམས་ཙམ་པ་དབང་རྣོན་རྗེས་སུ་བཟུང་བའི་ཕྱིར་བསྟན་པ་རེད། འགྲེལ་ཟིན་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུང་ཡ་ག་རེ་ཟེར་དུས་གདུལ་བྱའི་ཆེད་དུ་གསུངས་པ་ཡི་དེ་ཡིན། ད་དགོས་པ་དེ་ཡིན། ད་མཐར་གཏུགས་ད་གིན་ལ་ཐལ་འགྱུར་ཡི་ལྟ་བ་ཐོབ་པའི་ཆེད་དུ་རེད། ད་གང་ཅི་རྒན་ཐར་འདོད་ཀྱིས་འཁོར་ལོ་ཐ་མའི་ཆེད་དུ་བྱས་ཏེ་ངས་གོ་ན་ནོར་ན་གང་ཞིག་སྟེ། འཁོར་ལོ་ཐ་མའི་ཆེད་དུ་བྱས་གདུལ་བྱ་དེ་འཁོར་ལོ་ཐ་མའི་བརྗོད་བྱ་རྟོགས་གསུངས་སོང་། རྟོགས་ས་མ་རེད་ད། ད་གིན་དེ་འདྲ་གསུངས་སོང་ད། འདི་གི་དྲང་ངེས་དཀའ་འགྲེལ་ཅེས་པ་ནི་རྟོགས་གསུངས་ཡོད་རེད། མེད་མེད་མེད་མེད། རྒན་ཁྱོད་རང་ པཎ་ཆེན་གྱིས་བྱས་པ་ཡིན་ན་དོགས་པ་ཡང་དག་པར་ཞུགས་པ་བཞག་དགོས་རེད། དང་པོ་གསུངས་ཡོད་དེ་ངས་ནོར་ཡིན་ན་གང་ཞིག་སྟེ་རྟོགས་གསུངས་སོང་ཨ་ཟེར། མེད་རྟོགས་ཟེར་ཡ་དེ་འདི་རེད་ད། དྲང་ངེས་དཀའ་འགྲེལ་ནས་གསུངས་ཡིན་ད། དྲང་ངེས་དཀའ་འགྲེལ་ནི་རྟོགས་རེད་ལ་རེད། ང་ཚོའི་པཎ་ཆེན་ཡིག་ཆ་ནས་བྱས་པ་ཡིན་ན་དོགས་པ་ཞུགས་པ་ལ་སྦྱར་རེད། ལན་རྒྱག་དུས་ཡིག་ཆ་གཞི་བཟུང་བྱས་ནས་ཕར་ལན་རྒྱག་དགོས་རེད་མ་གཏོགས་ལས་བཤད་ཚད་ཚང་མ་འདི་ནས་དྲང་ཡ་ཅི་ཡོད་མ་རེད་བ་དེ་ནས། ད་ལྟ་དོགས་པ་ཟ་ཟེར་དེ། ཡིན་མིན་ངས་བཤད་མ་དེ་དེ་ཡོད་རེད་ཟེར་ངས་མ་བཤད་དགོས་རེད་མ་གཏོགས་ཁྱོད་ག་རེ་ཟ། དྲང་ངེས་དཀའ་འགྲེལ་ནང་ལ་གསུངས་བཞག་དཔེ་ཅན་བཀག་བཞག་ཡོད་རེད་བ། ངས་དོགས་པ་ཞུགས་པ་རེད་ཟེར་ན་དོགས་པ་མཚན་ཉིད་པ་ལ་བཞག་རེད་ཟེར་ན་ངས་ད་གིན་སྔོན་ནས་ཞུས་ཚར་ཡིན། ཁྱོད་དེ་ཡི་སྐབས་ན་ཨ་མཆོག་དེ་ག་བཞག་དྲང་ངེས་དཀའ་འགྲེལ་ནང་ལ་གསུངས་བཞག་ངས་དེ་དཔེ་ཅན་གྱིས་བཀག་བཞག་ཡོད་རེད་བ། དོགས་པ་དྲི་བ་བཀག་བཞག་འདུག་བ། བཀག་བཞག་རེད། ཨོ་བཀག་ཚར་རེད་བ། དེ་ཡར་བླངས་ནས་ནི་རང་ལུགས་ནང་དུ་སོང་ནས་ཕན་ཡོད་མ་རེད་ཟེར་དེ་བཀག་ཚར་རེད་བ། དེ་དང་འགལ་གི་འདུག་ཟེར་གི་ཡོད་རེད། དྲང་ངེས་དཀའ་འགྲེལ་ནང་ལ་ག་རེ་གསུངས་པ་རེད་ཟེར་དུས་ཨ་ལ་ངས་ཞུ་རོགས་ཨེ། དྲང་ངེས་དཀའ་འགྲེལ་ནང་ལ་ག་རེ་གསུངས་པ་རེད་ཟེར་ནས་འཁོར་ལོ་དང་པོའི་གི་གང་ཟག་གི་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ་ཙམ་རྟོགས་ནུས་པ་དེ་ལ། འཁོར་ལོ་དང་པོ་དེ་བྱས། འཁོར་ལོ་བར་པ་དེ་ལ་ཡང་མཚན་ཉིད་ངོ་བོ་ཉིད་མེད་པ་གསུང་ཡ་དེ། གང་ཟག་ཆོས་ཀྱི་བདག་མེད་དབང་དུ་བྱས་མཚན་ཉིད་གསུམ་ཙམ་གསུམ་ཙམ་ལབ་འདུག་བ། དེ་ཙམ་གྱིས་རྟོགས་ནུས་པའི་ཆེད་དུ་གསུངས་པ་ཡིན་གསུངས་ན་ཐེག་པ་སོ་སོ་ལ་དོགས་པ་ཡང་དག་པར་ཞུགས་པ་རྒྱག་རོགས་བ། ཁྱོད་དེ་བཞག་པ་ཡིན་ན་ནི་འཁོར་ལོ་ཐ་མའི་ཆེད་དུ་གདུལ་བྱ་ལས། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དེ་དབང་པོ་རྟུལ་པོ་ཆགས་འགྲོ་གི་འདུག་བ། རེད་བ། འཁོར་ལོ་ཐ་མའི་ཆེད་དུ་ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཡིན་ཟེར་གི་རེད། ཐེག་པ་ཐམས་ཅད་ལ་ཡང་དག་པར་ཞུགས་པ་ཡིན་ན་ཐེག་པ་ཐམས་ཅད་ཀྱི་བརྗོད་བྱ་རྟོགས་དགོས་རེད་བས། ཨ་ནི་འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དབང་པོ་རྣོན་པོ་དེ་གི་བརྗོད་བྱ་ཐམས་ཅད་མ་རྟོགས་ལ་འཁོར་ལོ་ཐ་མའི་བརྗོད་བྱ་རྟོགས་ལབ་ན། དབང་རྟུལ་དབང་རྣོན་གྱི་ཁྱད་པར་འབྱེད་ཐུབ་མ་སོང་བ། བྱས་ན་དཔེ་ཅན་དེ་བཀག་ཡོད་རེད་བ། དབང་པོ་རྣོན་པོས་མ་རྟོགས་པ་དང་དབང་པོ་རྟུལ་པོས་རྟོགས་ཡ་ཡོད་རེད། ད་ཤ་བག་ལེབ་དང་མོག་མོག་འདྲ་ཅིག་ཡིན་གྱི་རེད་མ་གཏོགས་ལ་ཡ། དཀའ་གནད་དེ་ཚོ་རྟོགས་ཡ་ག་བ་ཡོད་རེད་ད་ཅེས་དེ་རེད། ག་རེ་ཟ། དབང་པོ་རྣོན་པོས་རྟོགས་ཚོད་གང་ག་དབང་པོ་རྟུལ་པོས་མི་རྟོགས་དགོས་ཡ་དང་དབང་པོ་རྣོན་པོས་རྟུལ་པོས་རྟོགས་ཡ་གང་ག་དབང་པོ་རྣོན་པོས་རྟོགས་དགོས་ཡ་ག་རེ་ཡོད་རེད། ཅི་གང་ཡིན་རྒྱུ་ཡིན་མིན་གྱི་སྐད་ཆ་ག་རེ་བཤད་དེ། དྲང་ངེས་དཀའ་འགྲེལ་ནས་དེ་འདྲས་གསུངས་ཡོད་རེད། ཡིན་ན་ཡང་དཔེ་ཅན་རང་ལུགས་ཀྱི་ག་རེ་ལབ་ཡོད་རེད་ཟེར་ན་ལབ་ན། དོགས་པ་ཡང་དག་པར་ཞུགས་པ་ལ་སྦྱར་ཡོད་རེད། འཁོར་ལོ་དང་པོའི་ཆེད་དུ་བྱས་ཡོད་འདུག་བྱ་གི་འཁོར་ལོ་དང་པོའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་ཞུགས། འཁོར་ལོ་བར་པའི་ཆེད་དུ་བྱས་ཡོད་འདུག་བྱ་འཁོར་ལོ་བར་པ་ལ་དཔྱད་པ་ཡང་དག་པར་ཞུགས། འཁོར་ལོ་ཐ་མའི་ཆེད་དུ་བྱས་ཡོད་དོགས་པ་ཞུགས་པ་ལ་སྦྱར་ཡོད་རེད། ད་དེ་དོགས་གཅོད་ཞུས་པ་ཡིན་ན་འོ་ན་འཁོར་ལོ་བར་པའི་ཆེད་དུ་བྱ་དེ་ཆོས་ཅན། འཁོར་ལོ་དང་པོ་དང་འཁོར་ལོ་བར་པ་གཉིས་ཀ་ལ་དཔྱད་པ་ཡང་དག་པར་ཞུགས་པའི་ཕྱིར། ག་དེ་ལ། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དེ་ཆོས་ཅན། འཁོར་ལོ་དང་པོ་དང་འཁོར་ལོ་བར་པའི་གཉིས་ཀ་གི་བརྗོད་བྱ་ལ་དོགས་པ་ཡང་དག་པར་ཞུགས་པའི་ཕྱིར། རྟགས་ནང་ན་སྒོ་ནས་མ་གྲུབ། ཞུགས་པ་དང་འཁོར་ལོ་དང་པོའི་བརྗོད་བྱ་ལ་དོགས་པ་ཞུགས། འཁོར་ལོ་བར་པའི་བརྗོད་བྱ་ལ་དོགས་པ་ཞུགས་པའི་ཕྱིར། རྟགས་མ་གྲུབ། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱ་རེད་ད། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དེ་ཆོས་ཅན། འཁོར་ལོ་བར་པའི་གི་བརྗོད་བྱ་ལ་དཔྱད་པ་ཡང་དག་པར་མ་ཞུགས་པར་ཐལ། འཁོར་ལོ་བར་པའི་བརྗོད་བྱ་ལ་ཅིའི་ཕྱིར། ཨ་ཙི། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དེ་ཆོས་ཅན། འཁོར་ལོ་དང་པོའི་གི་བརྗོད་བྱ་ལ་དཔྱད་པ་ཡང་དག་པར་མ་ཞུགས་པར་ཐལ། འཁོར་ལོ་བར་པའི་གི་འཁོར་ལོ་དང་པོའི་བརྗོད་བྱ་མ་རྟོགས་པར་ཐལ། ཅིའི་ཕྱིར། བྱས་ན་འཁོར་ལོ་དང་པོའི་བརྗོད་བྱ་རྟོགས་པར་ཐལ། འཁོར་ལོ་དང་པོའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་ཞུགས་པར་ཐལ། ཅིའི་ཕྱིར། རྟོགས་པའི་ཕྱིར། ཤོ་ལོ་སྒྲ། ཨ་ནི་འཁོར་ལོ་དང་པོའི་ཆེད་དུ་གདུལ་བྱ་དེ་ཆོས་ཅན། འཁོར་ལོ་དང་པོའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་ཞུགས་ཏེ། དཔྱད་པ་ཡང་དག་པར་ཞུགས་པ་དང་། འཁོར་ལོ་དང་པོའི་འཁོར་ལོ་ཐ་མའི་བསྟན་པ་ལ་བརྟེན་ནས་དེའི་ཡུལ་དུ་དཔྱད་པ་བྱས་ནས་འཁོར་ལོ་དང་པོའི་བསྟན་པ་ལ་བརྟེན་ནས་ཟེར་བ་དང་འཁོར་ལོ་ཐ་མའི། འཁོར་ལོ་དང་པོའི་ཆེད་དུ་གདུལ་བྱ་དེ་ཆོས་ཅན། ཆོས་ཅན་ལ་མ་བརྗོད་ད། ཨ་ཙི། མགོ་ཞིབ་མོ་ལ་ནི་ག་བརྗོད་འདུག་ད་ཅི། འཁོར་ལོ་ཐ་མའི་ཆེད་དུ་བྱས་གདུལ་བྱ་རེད་པ། འཁོར་ལོ་དང་པོའི་ཆེད་དུ་གདུལ་བྱ་དེ་ཆོས་ཅན་ཟེར། འཁོར་ལོ་དང་པོའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་མ་ཞུགས་པར་ཐལ། ཅིའི་ཕྱིར། ཞུགས་ཏེ། ཆོས་ཅན་དེའི་ཕྱིར། ད་ག་ལ་ཆོས་ཅན་རྟགས་སུ་བཀོད་ན། ཆོས་ཅན་རྟགས་སུ་བཀོད་ན་ཟེར་དེ། ཨ་ནི་ག་རེ་དེ་འོག་ལ་ཅི་ཡོད། འཁོར་ལོ་ཐ་མའི་ཆེད་དུ་བྱས་གདུལ་བྱ་སོང་དུས་དེ་དགོས་རེད་པ་ནི། དེ་དགོས་རེད་པ། དགོས་རེད་པ། དགོས་ངེས་དེ་རེད་ཟེར་གྱི་ཡིན་པར་ཐལ། བྱས་ཙང་འཁོར་ལོ་དང་པོའི་ཆེད་དུ་གདུལ་བྱ་དེ་ཆོས་ཅན། འཁོར་ལོ་དང་པོའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་ཞུགས་ཏེ། དཔྱད་པ་རྣམ་དག་ཞུགས་པའི་ཕྱིར། ཞུགས་ཏེ། དཔྱད་པ་རྣམ་དག་ཞུགས་པའི་ཕྱིར། ཞུགས་ཏེ། ཞུགས་ཏེ་ཡང་དེ། ཞུགས་ཏེ་ཞུགས་ཏེ་ལབ་མོ་ཟེར། ཁོ་རང་ཁ་ནས་ཅུང་ཟད་སྔ་མ་ཡིན་ཏེ། བྱས་ཙང་འཁོར་ལོ་དང་པོའི་གི་བརྗོད་བྱ་གང་བསྟན་པ་རྟོགས་པའི་ཟེར་ད་རེད། མ་རེད། ཨ་ནི་ཞུགས་ཏེ། སེམས་གཏིང་ནས་དཔྱད་པ་བྱེད་པའི་ཕྱིར། སེམས་གཏིང་ནས་དཔྱད་པ་བྱེད། འཁོར་ལོ་བར་པའི་ཆེད་དུ་གདུལ་བྱ་དེ་ཆོས་ཅན། འཁོར་ལོ་དང་པོའི་བརྗོད་བྱ་ལ་དཔྱད་པ་ཡང་དག་པར་ཞུགས་པར་ཐལ། ཅིའི་ཕྱིར། སེམས་གཏིང་ནས་དཔྱད་པ་ཞུགས་པའི་ཕྱིར། རྟགས་མ་གྲུབ། སེམས་གཏིང་ནས་རྟོགས་པའི་ཕྱིར། རྟགས་མ་གྲུབ། སེམས་གཏིང་ནས་མ་རྟོགས་པར་ཐལ། མ་རྟོགས་ཏེ། སེམས་གཏིང་ནས་མ་རྟོགས་ཏེ། སེམས་ནི་ཞར་ལ་རྟོགས་པ་ཡིན་པའི་ཕྱིར། ཞར་བྱུང་དུ་རྟོགས་པ་ཡིན་པའི་ཕྱིར། ཞར་བྱུང་རྟོགས་པའི་ཕྱིར། འོ་ཡ། སེམས་གཏིང་ནས་རྟོགས་མ་རྟོགས་ཞར་བྱུང་རྟོགས་ནས་སེམས་གཏིང་ནས་མ་རྟོགས་པའི་ཆ་རེད་པས། ཆ་རེད། སེམས་གཏིང་ནས་རྟོགས་ནས་ཞར་བྱུང་དུ་མ་རྟོགས་པའི་ཆ་དང་། ཞར་བྱུང་གི་སེམས་གཏིང་ནས་རྟོགས་ཡ་མེད་པར་ཐལ། གཞི་གྲུབ་ནས་སེམས་གཏིང་ནས་རྟོགས་པའི་མ་ཁྱབ་དང་། གཞི་གྲུབ་ན་སེམས་གཏིང་ནས་རྟོགས་པའི་མ་ཁྱབ་སུས། མ་ཁྱབ་པར་ཐལ་ལན་ཅིག་དང་། དེ་རེད་པ། གཞི་གྲུབ་ནས་སེམས་གཏིང་ནས་རྟོགས་པའི་མ་ཁྱབ་ཐལ། གང་ཡིན་གང་ཡིན་མེད་ངེས་ཀྱི་ དེ་དེར་ད་རྟོགས་པ་རེད་པ་དེ། བསྡུས་ར་གི་རྟགས་གསལ་བསྡུས་ར་གི། རིགས་སྣང་ཆགས་ཡག་གི་རྟགས་གསལ་མ་རེད་ཅིག་མ་གཏོགས་དེ་བན་མ་རེད་དེ་གི། རིགས་སྣང་ཆགས་ཡག་གི་ཆེད་དུ་གཏོང་ཡ་ཡིན་ན་དེ་འདྲ་གཏོང་ད་དཔེ་ཅན་གྱི་དཔྱད་པ་ཅན་དེ་བྱེད་ཀྱི་ཡོད་རེད་བ། དཔེ་ཅན་གྱི་ག་རེ་ཟེར་དུས། ག་རེ་ཟེར་གི་རེད། འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་བཞེས་ཚུལ་དེ། བརྗོད་བྱ་རྟོགས་ཚུལ་དེ་རེད་ལབ་པ་རེད་བ། ད་དེ་མ་རེད། རྟོགས་ཚུལ་དེ་རེད་ཟེར་གྱི་ཡོད་མ་རེད་ཟེར་ཁྱེད་ཟེར་དེ་རེད། སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ཟེར་ལབ་ཚར་རེད། ད་གཏོང་ཡོང་རོགས། དེ་གཏོང་འོང་དུས་ཆོས་ག་ལ་ཡིན་དེ་ལབ་མོ་ཟེར་མཁན་ཐུག་ནི་རེད་ཟེར། ཨ་ནི་དེ། ཨོ་འདི་ཏག་ཏག་རེད། ད་མ་གཞི་འདི་བྱུང་སོང་། ཁོ་རང་གིས་འདི་རྟགས་གསལ་བཏང་ཡ་དེ་འདི་བཏང་འདི་ཡིན་ས་རེད་པ། ཁོང་ད་ལྟ་དྲི་བ་བཀོད་མཁན་ཞིག་ཡོད་རེད་པ། དྲི་བ་བཀོད་མཁན་དེ་ཨུཏྤ་ལའི་ཕྲེང་བ་342དེ་རེད། ད་གཅིག་གཟིགས་གནང་ན་རེད་པ། 342་དེ་རེད་འདུག་ད་འདི་བྱེད་དུས་བར་པའི་ཆེད་དུ་བྱས་གདུལ་བྱ་འཁོར་ལོ་དང་པོ་གཉིས་ཀའི་བརྗོད་བྱ་ལ་དོགས་པ་མ་ཞུགས་པ་མི་འཐད་དེ། གདུལ་བྱ་དེ་ཉིད་ཀྱིས་འཁོར་ལོ་དང་པོའི་བརྗོད་བྱ་གང་བསྟན་ཀྱང་རྟོགས། བར་པས་གང་བསྟན་ཀྱང་རྟོགས་པའི་ཕྱིར་ན་མ་ཁྱབ་སྟེ་ཟེར་ནས་མ་ཁྱབ་གསུངས་འདུག་བ། རེད་བ། ད་མ་ཁྱབ་ཟེར་ཡོང་དུས། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱ་གིས་འཁོར་ལོ་བར་པས་གང་བསྟན་པ་དེ་རྟོགས་པ་ཡིན་ཟེར་ཅིག་དེ་གསུང་གི་ཡོད་རེད་བ། རྟོགས། ད་དེ་རྟོགས་པ་ཡིན་ན་བར་པའི་ཆེད་དུ་བྱས་གདུལ་བྱ་བར་པའི་བརྗོད་བྱ་ལ་དོགས་པ་ཞུགས་པ་མ་ཡིན་པར་ཐལ། བར་པའི་ཆེད་དུ་བྱས་གདུལ་བྱ་བར་པས་གང་བསྟན་པ་དེ་རྟོགས་པའི་ཕྱིར་འདི་རེད། ད་ཁོ་རང་རྟགས་གསལ་དེ་རེད་དོ། ད་འདི་རྟོགས་པའི་ཕྱིར་ཟེར་ན་ད་ཨ་ལས་མ་ཁྱབ་ཟེར། མ་ཁྱབ་ཟེར་ན་གང་བསྟན་རྟོགས་ན་མ་ཁྱབ་ཟེར་བ། བར་པའི་ཆེད་དུ་བྱས་གདུལ་བྱས་བར་པས་གང་བསྟན་པ་རྟོགས་ན་བར་པའི་བརྗོད་བྱ་རྟོགས་པས་མ་ཁྱབ་ཟེར་དེ་རེད། གང་བསྟན་པ་དེ་རྟོགས་ཟེར། ག་རེ་བསྟན་གྱི་ཡོད་མེད་ཧ་གོ་གི་ཡོད་རེད་བ། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱས་འཁོར་ལོ་བར་པའི་བརྗོད་བྱ་ག་རེ་བསྟན་གྱི་ཡོད་མེད་ཧ་གོ་གི་ཡོད་རེད་ཟེར་གྱི་ཡོད་རེད་ད། འཁོར་ལོ་བར་པའི་ཆེད་དུ་བྱས་འཁོར་ལོ་བར་པའི་བརྗོད་བྱ་མ་རྟོགས་གསུང་གི་ཡོད་པའི་རྒན་གྱིས། མ་རྟོགས་མ་རྟོགས་ཟེར་བ་དོགས་པ་ཞུགས་པ་ཡིན། ཨ་ནི་འཁོར་ལོ་སེམས་ཙམ་པ་དབང་རྣོན་གྱིས་མ་རྟོགས། དབང་རྟུལ་གྱིས་ལ་མ་རྟོགས་ན་སེམས་ཙམ་པ་སུས་རྟོགས། མ་རེད་མ་རེད། ཨ་འདྲ་ཟེར་གྱི་ཡོད་མ་རེད་ད། སེམས་ཙམ་པ་དབང་རྣོན་ཟེར་གྱི་ཡོད་མ་རེད། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱ་འཁོར་ལོ་བར་པའི་བརྗོད་བྱ་མ་རྟོགས། རྟོགས་མཁན་ཅིག་ཡོད་ཟེར་བ། རང་ལྡོག་ཅིག་ལ་མ་རྟོགས་ཟེར། དེ་ཁ་ཤས་བཞག་ཕན་ཆོད་སོང་ན་འགྲོ་སྟངས་དེ་རེད་ཤག་རྟོགས་མཁན་ཅིག་ཡོད་ཆོག་གི་རེད་བ། སྤྱིར་བཏང་ཁོ་རང་ཁ་ཐུག་བྱས་པ་ཡིན་ན་མ་རྟོགས་དོགས་པ་ཞུགས་པ་ཡིན། ཁ་ཐུག་ལབ་ཡིན་འདུག་གང་བསྟན་ཀྱང་རྟོགས་པ་ཞིག་ལ་རེད་བ། གང་བསྟན་ཡང་ག་རེ་རེད། ཀུན་བཏགས་རང་གི་མཚན་ཉིད་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་གྲུབ་པ་དེ་རེད་བ། གང་བསྟན་རྟོགས་པའི་ཕྱིར་ན་མ་ཁྱབ། ག་རེ་བསྟན་གྱི་ཡོད་མེད་ད་ཧ་གོ་གི་ཡོད་རེད་ཟེར་བ་རེད་བ། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱ་འཁོར་ལོ་བར་པས་ག་རེ་བསྟན་གྱི་ཡོད་མེད་དེ་ཧ་གོ་རྟོགས་པ་རེད། ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་པ་ཡིན་ན་ཡང་འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱ་འཁོར་ལོ་བར་པའི་བརྗོད་བྱ་རྟོགས་དགོས་ཀྱི་ཡོད་མ་རེད། དེ་རེད་ཤག་བརྗོད་བྱ་མ་རྟོགས་ག་རེ་བྱས། བརྗོད་བྱ་མ་རྟོགས་དང་བརྗོད་བྱ་ལ་དོགས་པ་ཞུགས་པ་དེ་ཡིན་པས། ག་རེ་བྱས་ནས་དོགས་པ་ཞུགས་དེ་རེད་ནི། དོགས་པ་ཞུགས་ཀྱི་ཡོད་རེད། ག་རེ་བྱས་ནས། ག་རེ་བྱས་ནས། ག་ལེ་ག་ལེ་བྱས་ན། བར་པའི་ཆེད་དུ་བྱས་པའི་གདུལ་བྱ་སེམས་ཙམ་པ་དབང་རྣོན་དེ་འཁོར་ལོ་བར་པའི་ཆེད་དུ་བྱས་དེ་བརྗོད་བྱ་མ་རྟོགས་པ་ཡིན་ན་ག་རེ་བྱས་ནས་ཁོ་དོགས་པ་ཞུགས་དེ་རེད་ད་ལྟ། ཆེད་དུ་བྱས་པའི་གདུལ་བྱ་དེ། རེད་རེད། ཆེད་དུ་བྱས་པའི་གདུལ་བྱ། འཁོར་ལོ་བར་པའི་དགོངས་པ་འཁོར་ལོ་བར་པའི་རེད་བ། འཁོར་ལོ་བར་པའི་དགོངས་པ་བཀྲལ་བ་ལ་ལྟོས་མི་དགོས་པ་རང་སྟོབས་ཀྱིས་རྟོགས་མ་རེད་པས་ནི། འཁོར་ལོ་ཐ་མའི་དགོངས་པ་བཀྲལ་བ་ལ་ལྟོས་མི་དགོས་མཁན་གྱི་དེ་ནི་གདུལ་བྱ་དེ་མ་རེད་པས། འཁོར་ལོ་ཐ་མའི་དགོངས་པ་བཀྲལ་བ་ལ་ལྟོས་མི་དགོས་པར། དེ་རྟོགས་ཀྱི་མེད་ན་དེ་ནི་ད་ཡང་འཁོར་ལོ་བར་པའི་དགོངས་པ་བཀྲལ་བ་ལ་ལྟོས་དགོས་རེད་པས། ལྟོས་དགོས་མ་རེད་ཟེར། ཨ་ནི་ག་རེ་བྱས་ནས་མ་རྟོགས་རེད་ད། མ་རྟོགས་དེ་དོགས་པ་ཞུགས་འདུག་བ་སོང་། རྟོགས་ཡས་དེ་དགོས་པ་རེད་དགོས་པ། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱས་འཁོར་ལོ་བར་པ་ལ་ཐོས་བསམ་བྱས་ནས་འཁོར་ལོ་བར་པའི་བརྗོད་བྱ་རྟོགས་འགྲོ་གི་རེད་བ། ད་ལྟ་རྒན། ད་ལྟ་བར་པའི་ཆེད་དུ་གྱི་གདུལ་བྱ་གང་ཟག་ལྡོག་པ་གཅིག་ལ་བཞག་ན་འགལ་འདུ་དེ་སླེབས་དེ་རེད་བ། བར་པའི་ཆེད་དུ་གྱི་གདུལ་བྱ་ཁོ་རྟོགས་ཟིན། ཡིན་ན་ཡང་རྟོགས་པའི་ཕྱིར་ན་ཨ་ནི་དོགས་པ་མ་ཞུགས་པས་མ་ཁྱབ་ཟེར་གསལ་པོ་འདུག་བ། ཟེར་དོགས་པ་ཞུགས་མཁན་བྲིས་ཏེ་དོགས་པ་ཞུགས་དེ་ཡོད་རེད་བ། དེའི་ཆ་ནས་དོགས་པ་ཞུགས། ཨ་ནི་རྟོགས་མཁན་ཡོད་པའི་ཆ་ནས་རྟོགས་དེ་རེད་ཟེར་ནི་གང་ཟག་ལྡོག་པ་གཅིག་སྐད་ཆ་མ་རེད། བར་པའི་ཆེད་དུ་གྱི་གདུལ་བྱ་རྒྱུད་དུ་རྟོགས་དགོས་རེད་བ། རྟོགས་མཁན་ཡོད་རེད་བ། ཨ་ནི་དོགས་པ་ཞུགས་མཁན་དཔྱད་པ་འཇུག་མཁན་ཡོད་རེད་བ། དོགས་པ་ཟ་མཁན་ཡོད་རེད་བ། དེའི་ཆ་ནས་ཁོ་ཆེད་དུ་གྱི་གདུལ་བྱ་རང་ལྡོག་ཟེར་འོང་དུས་ཨ་ནི་མ་ཁྱབ་གསུངས་འདུག་བ། གསལ་པོ་འདུག་བ། གང་ལ་ཡང་ཐེག་པ་སོ་སོ་བ་ཟེར་ཡ་དེ་དོགས་པ་ཞུགས་པ་དོགས་པ་མཚན་ཉིད་པར་བཞག་གནང་འདུག་བ། ད་རྟོགས་པའི་ཕྱིར་ན་མ་ཁྱབ་གསལ་པོ་འདུག་བ། བྱས་ཙང་དེ་སྒྲ་ཇི་བཞིན་བྱས་ནས་རྟོགས་མཁན་ཡོད་ཙང་རྟོགས་པ་རང་བཞག་ཨ་ནི་དོགས་པ་ཞུགས་མཁན་ཡོད་རེད་ཟེར། ཨ་ནི་ཁོ་ལྡོག་པ་གཅིག་ལ་མ་བཞག་པ་བྱས་སྤྱི་ཁྱབ་ཀྱི་ཆ་ནས་ཨ་ནི་འདྲེ་ལབ་ན་ག་རེ་ཡོད་ན། དོགས་པ་ཞུགས་ཟེར་དེ་བརྗོད་བྱ་ལ་དོགས་པ་ཞུགས་སྟངས་རང་མིན་པའི་བཟོ་སྣང་ཡིན། ད་ལྟ་འཁོར་ལོ་དང་པོའི་གི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲ་ཟིན་ལ་བརྟེན། འཁོར་ལོ་བར་པའི་ཆོས་ཐམས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་སྒྲ་ཟིན་ལ་བརྟེན། སྒྲ་ཟིན་ལ་བརྟེན་པ་གཉིས་ལ་ཡང་འགལ་བ་འདུག་སྙམ་པའི་དོགས་པ་དེ་ཡོད་མི་ཡོད་དེ་ནི་རེད་འདུག་མ་གཏོགས་སྤྱིར་བཏང་འཁོར་ལོ་དང་པོའི་གི་བརྗོད་བྱ་བདེན་བཞི་རྟོགས་མ་རྟོགས་དང་འཁོར་ལོ་བར་པའི་གི་བརྗོད་བྱ་མཚན་ཉིད་གསུམ་གྱི་རྣམ་གཞག་རྟོགས་མ་རྟོགས་དེ་ནི་རེད་འདུག་རྒན་སངས་རྒྱས་གསུངས་ནང་བཞིན་ཨ་ནི་འཁོར་ལོ་བར་པའི་ཆེད་དུ་གྱི་གདུལ་བྱ་གི་བརྗོད་བྱ་རྟོགས། ཡིན་ན་དཔྱད་པ་ཞུགས་ས་དེ་རྒན་ཐར་འདོད་གསུངས་ནས་སྒྲ་ཟིན་ལ་དཔྱད་པ་ཞུགས་ཟེར་ན། སྒྲ་ཟིན་ལ་ཡང་དོགས་པ་ཟ་གི་རེད། ད་འཁོར་ལོ་ཐ་མའི་ཆེད་དུ་བྱས་གདུལ་བྱ་གི་སྒྲ་ཟིན་ལ་དོགས་པ་དེ་ཆོད་པ་ལ་ཨ་ནི་འཁོར་ལོ་ཐ་མ་ལ་བརྟེན་ནས་དོགས་པ་དེ་ཆོད་དགོས་ཀྱི་རེད། མ་གཏོགས་རང་སྟོབས་ཀྱིས་ཆོད་ཐུབ་ཀྱི་མ་རེད། འཁོར་ལོ་བར་པའི་ཆེད་དུ་བྱས་གདུལ་བྱ་གི་འཁོར་ལོ་ཐ་མ་ལ་འཁོར་ལོ་ཐ་མའི་དྲང་དོན་འགྲེལ་བ་ལ་མ་ལྟོས་པར་རང་སྟོབས་ཀྱིས་སྒྲོ་འདོགས་ཆོད་ཐུབ་པ་རེད། དེ་གི་ཆ་ནས་རེད། འཁོར་ལོ་ཐ་མའི་ཆེད་དུ་བྱས་གདུལ་བྱ་གི་འཁོར་ལོ་ཐ་མ་ལ་མ་ལྟོས་པར་དོགས་པ་དེ་ཆོད་ཐུབ་ཀྱི་མ་རེད། ད་ལྟ་ནི་རེད་བ། མ་གཏོགས་དོགས་པ་ས་དཔྱད་པ་བྱེད་ཀྱང་རེད། སྒྲ་ཟིན་ལ་འགལ་བ་འདུག་སྙམ་པ་དེ། ད་འཁོར་ལོ་བར་པའི་ཆེད་དུ་བྱ་ཡི་གདུལ་བྱ་གི་འཁོར་ལོ་བར་པའི་བརྗོད་བྱ་ལ་དོགས་པ་ཞུགས་པའི་དོགས་པ། དེ་ཉིད་ཀྱི་བརྗོད་བྱ་ལ་དོགས་པ་ཞུགས་པའི་དོན་སྔར་མདོ་སྡེ་ལ་འགལ་སྤོང་གི་དྲི་བ་བྱུང་ཚུལ་བཤད་པ་ལྟར་འཁོར་ལོ་དང་པོ་ཕུང་སོགས་ཆོས་ཐམས་རང་གི་མཚན་ཉིད་གྲུབ་པ་བསྟན། བར་པ་དེ་ལྟར་མ་གྲུབ་པ་སྒྲ་ཟིན་ལ་བརྟེན་པ་ནི་སྒྲ་སོར་བཞག་ན་འགལ་འདུ་སྣང་དང་ཐེ་ཚོམ་ཞུགས་པ་ལ་བྱེད་པའི་ཕྱིར་དང་ཟེར་བ་དེ་རེད། གསན་ཡ་གསན་ཡ། འཁོར་ལོ་བར་པའི་ཆེད་དུ་བྱ་ཡི་གདུལ་བྱ་ཡི་རྒྱུད་ལ་དེ་ལྟ་བུའི་ཐེ་ཚོམ་མངོན་གྱུར་བ་མེད་པའི་ཕྱིར་ཟེར། འདི་པ་ལྟ་ད། དེའི་གོང་ལ་འདི་འདུག་གི། འཁོར་ལོ་དང་པོ་ཕུང་སོགས་ཆོས་ཐམས་རང་གི་མཚན་ཉིད་ཀྱིས་གྲུབ་པ་བསྟན། བར་པ་དེ་ལྟར་མ་གྲུབ་སྒྲ་ཟིན་ལ་བརྟེན་པ། སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ལ་ཟེར་ཡ་དེ་ད། སྒྲ་སོར་བཞག་ན་འགལ་འདུ་སྣང་དང་ཐེ་ཚོམ་ཞུགས་པ་ལ་བྱེད། ཐེ་ཚོམ་ཟ་བ་ལ་བཞག་གི་རེད་ཟེར། ག་རེ་རེད་ཟེར་དུས་ཙམ་པ། སྔ་མ་གཉིས་དེ་དོགས་པ་ཞུགས་པ་ཟེར་ཡ་དེ་དོགས་པ་དང་བཅས་པ་ཞུགས་པ་ལ་སྦྱར་རེད། འོ་དེ་རེད་ད། ཕྱི་མ་དེ་ཐེ་ཚོམ་དངོས་གནས་པ་དེ་ལབ་ཀྱི་ཡོད་རེད། ཕྱི་མ་དེ། རེད། ཁ་འདོན་དོ་ལ་འགལ་སྤོང་གི་དྲི་བ་དང་འགལ་བ་དེ་སྤོང་གི་ལན་གསུངས་པ་ལ་རྟོགས་ནུས་པའི་ཕྱིར་ཟེར་དེ་ཟེར་དེ་རེད། རེད། རྒན་ཐར་འདོད་ཀྱིས་གསུངས་པ་ནང་བཞིན་བསམ་ཚུལ་བྱས་པ་རེད་བྱ། འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཞུགས་ཟེར་ཡ་དེ། འཁོར་ལོ་དང་པོ་ཆེད་དུ་བྱ་ཡང་ལོགས་ཀ་ཤེས་དགོས་རེད། འཁོར་ལོ་དང་པོ་ཆེད་དུ་བྱ་དེ་འཁོར་ལོ་དང་པོའི་བརྗོད་བྱ་ལ་དོགས་པ་ཡང་དག་པ་ཞུགས་ཚུལ་དེ་རྟོགས་ཚུལ་དེ་རེད། གང་ཟག་གི་བདག་མེད་དབང་དུ་མཚན་ཉིད་གསུམ་རྟོགས་ཚུལ་དེ་རེད། འཁོར་ལོ་བར་པའི་ཆེད་དུ་བྱ་དེ་འཁོར་ལོ་བར་པའི་བརྗོད་བྱ་ལ་དོགས་པ་ཡང་དག་པ་ཞུགས་ཚུལ་དེ་ཆོས་ཀྱི་བདག་མེད་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་རྟོགས་ཚུལ་དེ་ག་རང་རེད། ད་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་གིས་འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཡང་དག་པ་ཞུགས་ཚུལ་རྟོགས་ཚུལ་དེ་མ་རེད། བྱས་ཙང་འཁོར་ལོ་བར་པའི་ཆེད་དུ་བྱ་ཆོས་ཅན། འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཡང་དག་པ་ཞུགས་པ་དང་བསྟན་པ་དེ་རྟོགས་པའི་ཕྱིར་ནས་མ་ཁྱབ། འོ་ན་འཁོར་ལོ་ཐ་མའི་ཆེད་དུ་བྱ་དེ་འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཡང་དག་པ་ཞུགས་ཚུལ་ག་རེ་རེད་ཟེར་ན། ཅེས་སྒྲ་སོགས་སྦྱར་ན་འགལ་ན་སྙམ་པའི་ཐེ་ཚོམ་ཟ་ཚུལ་དེ་རེད། འདིར་རྒན་ནི་ཟེར་ཡ། གཅིག་བྱེད་རོགས། ད་རྒན་ད་ལ་རྒན་སངས་རྒྱས་དང་རྒན་སྐལ་བཟང་གཉིས་ཀྱིས་དེ་གསུངས་སོང་དྲན་སོང་། དོགས་པ་ཞུགས་ན་ཐེ་ཚོམ་ཟ་བའི་ཆ་དང་། ཨུཏྤ་ལའི་ཕྲེང་བ་འདུག་དང་པོ་ཨུཏྤ་ལའི་ཕྲེང་བ་དཔེ་ཆ། དོགས་པ་ཞུགས་ན་དཔེ་ཆ་གཟིགས་ཨ། ཐེ་ཚོམ་ཟ་བའི་ཆ་དང་ཟེར་ན། ཤོག་གྲངས་342གཟིགས་དང་། གཏོང་གཏོང་གཏོང་ཨ་ལེ་དེ་ལབ་ད། དེ་ལྟར་རྟོགས་པ། དོགས་པ་ཞུགས་ན། ཟེར་ཟེར། དེ་ལྟར་རྟོགས་པ་འཁོར་ལོ་དང་པོ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཞུགས་པའི་དོན་མ་ཡིན་པའི་ཕྱིར་ཟེར། ད་འཁོར་ལོ་དང་པོ་གཉིས་བརྗོད་བྱ་དོགས་པ་ཞུགས་པའི་དོན་དེ་དེ་འོག་ལ་བཞག་འདུག་དེ་གཉིས་ཀྱི་བརྗོད་བྱ་ལ་དོགས་པ་ཞུགས་པའི་དོན་ཟེར། དོན་ག་རེ་ཟེར། སྔར་མདོ་སྡེ་ལ་འགལ་སྤོང་གི་དྲི་བ་བྱུང་ཚུལ་བཤད་པ་ལྟར་འཁོར་ལོ་དང་པོ་ཕུང་སོགས་ཆོས་ཐམས་རང་གི་མཚན་ཉིད་གྲུབ་པར་བསྟན། བར་པ་དེ་ལྟར་མ་གྲུབ་པར་སྒྲ་ཟིག་ལ་བསྟན་པ་ནི་སྒྲ་སོགས་སྦྱར་ན་འགལ་འདུག་སྙམ་དུ་ཐེ་ཚོམ་ཞུགས་པ་ལ་བྱེད་པའི་ཕྱིར་ཟེར། ད་དོན་དག་དེ་ནི་རྒན་རྒྱ་མཚོ་དོགས་པ་ཟ་ན་དེ་ཐེ་ཚོམ་ཞུགས་དགོས་དེ་རེད་བ། མཐའ་གཉིས་སུ་དོགས་པ་དེ་ཐེ་ཚོམ་གྱི་མཚན་ཉིད་རེད་བ། མི་འདྲ་གཉིས་བཞག་ཟེར། ད་དེ་ཁུངས་ཨ། སངས་རྒྱས་ཆོས་ཐ་མ་དེ་མ་ཀློག་མ་སོང་ཨ། ཡང་བསྐྱར་ཐ་མ་དེ་མ་ཀློག་ད། དེའི་འོག་ཏུ་དེ་ག་རང་ནས་ཞུགས་པའི་ཕྱིར་དང་ཟེར་དེ་བཞག་ནས་ཁྱེད་ཀྱིས་འོག་ཏུ་མ་ཀློག་ད། འཁོར་ལོ་བར་པའི་ཆེད་དུ་བྱས་པའི་གདུལ་བྱའི་རྒྱུད་ཐེ་ཚོམ་དེ་འདྲའི་ཐེ་ཚོམ་དངོས་བརྗོད་མེད་ཟེར་དེ་ཟེར་ཡིན་པས། ད་དེ་ཡི་གནད་འགག་ག་ག་མི་འདུག་ཨ་ནི། དེ་མི་འདུག་ཨ་ནི། དེ་གི་འགལ་བ་ཅི་གང་འགྲོ་གི་མ་རེད་འཁོར་ལོ་བར་པའི་ཆེད་དུ་བྱས་པའི་གདུལ་བྱ་གི་འཁོར་ལོ་དང་པོའི་བར་པའི་བརྗོད་བྱ་ལ་དོགས་པ་ཞུགས་ཟེར་འགྲིག་གི་མི་འདུག་དེ་འདྲ་ཡི་ཐེ་ཚོམ་དུ་ཡོད་མ་རེད་ལ་ཡིན། ད་ད་ལྟ་གི་འཁོར་ལོ་བར་པའི་གི་ཆེད་དུ་བྱས་པའི་གདུལ་བྱ་གི་ཐེ་ཚོམ་དེ་ཁོ་རང་རང་སྟོབས་ཀྱིས་ཆོད་ནས་བརྗོད་བྱ་ལ་ཞུགས་ཚར་ཡིན་ཙང་། དེ་ག་རང་འགྲིག་དེ་ལྟ་བུའི་ཐེ་ཚོམ་དེ་འཁོར་ལོ་བར་པའི་ཆེད་དུ་བྱས་པའི་གདུལ་བྱ་ལ་ཡོད་མ་རེད་ཟེར། མེད་ཟེར་ནས་གསལ་པོ་གསུངས་ཚར་རེད། ད་དེ་ལྟ་བུའི་ཐེ་ཚོམ་ཡོད་མཁན་དེ་སུ་རེད་ཟེར་ན་འཁོར་ལོ་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་རེད་ཟེར། དོགས་པ་ཞུགས་ཚུལ་དེ་ཐེ་ཚོམ་ཞུགས་ཚུལ་དེ་རེད་ཟེར་ནས་ལབ་ཚར་སོང་ཨ། ཨོ་ད་དེ་འགྲིག་ཚར་འདུག་ཐེ་ཚོམ་ཞུགས་ཚུལ་དེ་རེད་འདུག་ཨ། རེད་ཟེར་བ། ཨ་ནི་ད་ཆོས་ཉིད་ད་ལྟ་དོགས་པ་ཞུགས་ཚུལ་དེ་ག་རང་ཐེ་ཚོམ་ཟ་ཚུལ་དེ་རེད་འདུག་ད་འཁོར་ལོ་བར་པའི་ཆེད་དུ་བྱས་པའི་གདུལ་བྱ་གི་དོགས་པ་ཞུགས་མི་འདུག་ཨ། མདོར་བསྡུས་ཞུས་ན། འཁོར་ལོ་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་གི་དོགས་པ་ཞུགས་སྟངས་དེ་དེ་རེད་ཟེར། འཁོར་ལོ་བར་པའི་ཆེད་འཁོར་ལོ་བར་པའི་ཆེད་དུ་བྱས་པའི་གདུལ་བྱ་གི་འཁོར་ལོ་བར་པ་སྔ་མ་གཉིས་ནི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ཟེར་གྱི་འདུག་ཨ། དེ་དཔྱད་པ་ཡང་དག་པར་ཞུགས་པ་ལ་བྱ་བ་རེད་ཟེར། འོ་ད་གསལ་པོ་ཆགས་སོང་། འོ་མ་ནི་དེ་གསུངས་སོང་ཨ། རྒན་ཚོ་གིས་དེ་གསུངས་འདུག་འདུག་ཨ། སྔ་མ་གཉིས་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ཟེར་ཡ་གི་ཐེག་པ་ཆེ་ཆུང་སོ་སོ་བ་ཡིན་ཟེར་ཡ་དེ་ད་ཐེག་པ་དེ་རྗོད་བྱེད་སྒྲ་ཡི་ཐེག་པ་ལ་བཞག་པ་རེད་བ། ད་གསལ་པོ་ཆགས་བྱས། འཁོར་ལོ་དང་པོ་དང་བར་པ་གཉིས་ཀའི་ཆེད་དུ་བྱས་པའི་གདུལ་བྱ་གཉིས་པོ་དེ་གི་རང་རང་སོ་སོའི་གི་རེད་བ། ཆོས་འཁོར་དེ་དང་དེ་ལ་དོགས་པ་ཞུགས་ཟེར་དུས་དཔྱད་པ་ཞུགས་པའི་དོན་དག་དེ་རེད་ཟེར་ཏེ། བར་པའི་ཆེད་དུ་ཐ་མའི་ཆེད་དུ་བྱས་པའི་གདུལ་བྱ་དེ་གི་གཉིས་ཀ་ལ་དོགས་པ་ཞུགས་ཟེར་དུས་ཐེ་ཚོམ་ཟ་བ་རེད་ད། དེ་རེད་ད། བསྟན་ཚུལ་ལ་རེད་བ། དོགས་པ་ཟ་བྱས་ནས་ཐེ་ཚོམ་ཞུགས་དོན་དེ་རེད་ད། དོན་དག་དེ་གསུངས་སོང་བ། ད་དེ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ལབ་དགོས་ངེས་འདྲ་བོ་ཅིག་ཡོད་རེད་ད། ཡིད་ཆེས་བྱས་ན། ད་ལྟ་འདི་འགྲེལ་ཆེན་ལ་གསུངས་ཟེར་ངས་འདི་འདྲ་ཅིག་བསམ་གྱི་འདུག་ད་ལྟ་འགྲེལ་ཆེན་ལ་གསུང་དགོས་ག་རེ་ཟེར་ན། ད་ལྟ་སྔགས་ཀྱི་རྒྱན་གཅིག་གསུངས་སོང་། སྔགས་ཀྱི་དེ་གདུལ་བྱ་དེ་ཚོ་ལ་དགེ་བའི་བཤེས་གཉེན་བསྟེན་དགོས་པ། དགེ་བའི་བཤེས་གཉེན་ལ་བཀའ་འདྲི་ཞུས་ནས་ཧ་གོ་བའི་ཆེད་དུ་མཐའ་དྲུག་ཚུལ་བཞི་ཡི་དེ་འདྲ་ཟེར་ནས་མགོ་རྙོག་པོ་འདྲ་ཅིག་ད་བཟོས་གནང་རེད། དེ་འདྲ་གསུངས་འདུག་དེ་ནང་བཞིན་ད་ལྟ་དེ་འཁོར་ལོ་བར་པའི་སྐབས་སུ་ཡང་འགྲེལ་ཆེན་ལ་གསུང་ཡ་དེ་ཡང་བཤེས་གཉེན་བསྟེན་ཚུལ་ལ་སྦྱར་ནས་ཡང་ཕར་བཤད་ཡ་མེད་འགྲོ་བསམ་གྱི། ག་རེ་ཟེར་ན་ད་སངས་རྒྱས་དངོས་སུ་བཞུགས་པའི་སྐབས་ལ་ད་གཟུགས་མེད་སྒྲ་མེད་གསུང་བ་ནང་བཞིན་ད་ག་རང་ལམ་སང་རྟོགས་འགྲོ་གི་རེད་དེ། མ་འོངས་པ་དེང་སང་གི་སྐབས་ལ་ཡིན་ན་དགེ་བའི་བཤེས་གཉེན་ལ་བརྟེན་ནས། འཁོར་ལོ་བར་པའི་བརྗོད་བྱ་རྟོགས་རུང་ཡིན་པ་ཡིན་ན་ཡང་། དགེ་བའི་བཤེས་གཉེན་ལ་བརྟེན་ནས་ཅིག་ར་ཅིག་སྤྲད་ནས་ལམ་སང་ལམ་སང་རྟོགས་འགྲོ་མཁན་རིགས་དེ་ཚོ་ཡི་ཆེད་དུ་ནི་འགྲེལ་ཆེན་ལ་འདི་འདྲའི་གསུངས་པ་རེད། གདུལ་བྱ་དབང་རྟུལ་དེ་ཚོ་ལ་ཡང་འཁོར་ལོ་ཐ་མ་པའི་གསལ་པོ་ཞེ་པོ་ཅིག་བཀའ་གནང་ནས་འདི་འདྲའི་གསུངས་པ་རེད། དེ་ཡིན་ཙང་ཕྱོགས་གཅིག་ནས་འདི་གི་རྒྱན་ཅིག་གསུངས་སོང་། སེམས་ཙམ་པའི་ལུགས་ལ་ཡང་ཐལ་འགྱུར་བ་ཁས་ལེན་གྱི་རེད་བ། ཐལ་འགྱུར་གྱིས་འཁོར་ལོ་བར་པའི་འགྲེལ་ཆེན་ཁས་ལེན་ནས། ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ཆེད་དུ་སྒྲུབ་པ་ཉམས་ལེན་གནང་གི་ཡོད་པ་དེ་སེམས་ཙམ་པས་ཁས་བླངས་ཀྱི་རེད་བ། དེ་ཡིན་ཙང་བརྒྱུད་ནས་གདུལ་བྱ་གཞན་པ་རྗེས་སུ་བཟུང་བའི་ཆེད་དུ་ཡང་ཡིན་པ་དང་། དགེ་བའི་བཤེས་གཉེན་བསྟེན་པ་ལ་དེ་འདྲ་ཟེར་སྦྱར་ཆོག་གི་མེད་འགྲོ་བསམ་གི། ཟེར་བ་མ་ཡིན་པར་ཐལ། གཅིག་པ་རེད་འདུག་དཔེར་ན་རེད་བ། ཁོ་རྟག་འཛིན་ལྷན་ཅིག་སྐྱེས་པ་ཡིན་ན་ཁོ་ནམ་རྒྱུན་ནས་གོམས་བསྡད་ས་གི་དམིགས་པ་ཅིག་སྒང་ལ་སྐྱེ་གི་རེད་མ་གཏོགས་ཅིག་ད་རྟག་འཛིན་མ་ཡིན་ན་རེད་བ། ད་འདི་རེད་བ། རྒན་དམ་ཆོས་ཀྱི་གསུང་སྟངས་བྱས་པ་ཡིན་ན་འདི་རྟག་འཛིན་མ་ཡིན་གསུངས་རེད་བ། འདི་རྟག་འཛིན་མེད་ཟེར། རེད་བ། ནོར་འོད་དང་སྒྲོན་མེའི་འོད་གཉིས་དེ་གཅིག་ཏུ་འཁྲུལ་ནས་ཨ་ནི། ད་ནོར་འོད་རྟག་པ་འཛིན་པའི་འཛིན་པ་དེ་ཨ་ནི་ག་རེ་རེད་ཟེར་ན་ནོར་བུའི་འོད་རྟག་པ་འཛིན་པའི་རྟག་འཛིན་མ་ཡིན་གསུང་གི་ཡོད་རེད་བ། དེ་གསུང་གི་ཡོད་པ་ཡིན་ན་ང་རང་ཚོ་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་སྟོང་ཉིད་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཀུན་བརྟགས་རྒྱུད་ལ་ལྡན་པའི་གང་ཟག་སུ་ཞིག་ཡིན། ད་སེམས་ཙམ་པའི་རྒྱུད་ལ་སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་འཛིན་པ་ཀུན་བརྟགས་ཡོད་དམ་མེད། ཐལ་འགྱུར་བའི་ལུགས་གཞི་བཞག་བྱས་ནས་སེམས་ཙམ་པའི་རྒྱུད་ལ་སྟོང་ཉིད་བདེན་གྲུབ་ཏུ་འཛིན་པའི་འཛིན་པ་ཀུན་བརྟགས་ཡོད་དམ་མེད། ཁོ་རང་གིས་བཞག་བཞག་ཡས་ཀྱི་སྟོང་ཉིད་དེ་སྟོང་ཉིད་མ་རེད་བ། ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན། ཁོ་རང་གིས་བཞག་ཡས་ཀྱི་སྟོང་ཉིད་དེ་གཟུང་འཛིན་རྫས་གཞན་གྱིས་སྟོང་པའི་སྟོང་ཉིད་བཞག་གི་ཡོད་རེད་མ་གཏོགས་དེ་རང་ངོས་ནས་གྲུབ་པའི་སྟོང་ཉིད་ཕྲ་མོ་དེ་ཆགས་ཀྱི་མ་རེད་བ། ཨོ་ད་ལྟ་འདི། དེ་འདྲ་བ་དེ་ནི་བདེན་གྲུབ་ཏུ་འཛིན་པའི་འཛིན་པ་དེ་སྟོང་ཉིད་བདེན་གྲུབ་འཛིན་པའི་འཛིན་པ་བཞག་གི་ཡིན་མ་ཡིན། དེ་མེད་ན་སྟོང་ཉིད་བདེན་གྲུབ་འཛིན་པའི་འཛིན་པ་ཀུན་བརྟགས་རྒྱུད་ལ་ལྡན་པའི་གང་ཟག་བཞག་ཡ་མི་འདུག་བ། ཨོ་དེ་བཞག་གི་ཡིན། དེ་བཞག་གི་ཡིན། ཨོ་ད་དེ་བཞག་གི་ཡོད་པ་ཡིན་ན་དེ་འདྲ་བ་བདེན་པར་གྲུབ་པ་འཛིན་ཡག་གི་གང་སྟོང་གཞི་ཆོས་ཅན་སྟོང་ཉིད་དེ་སྟོང་ཉིད་མཚན་ཉིད་པ་མ་རེད་བ། ཨོ་ཁྱད་པར་མ་བྱུང་ཟེར་གོ། ཁྱད་པར་མ་བྱུང་ན་ཨ་ནི་ནོར་བུའི་འོད་དང་སྒྲོན་མེའི་འོད་གཉིས་དེ་གཅིག་ཏུ་འཁྲུལ་ནས་ཨ་ནི་སྒྲོན་འོད་རྟག་པ་འཛིན་པའི་ནོར་འོད་རྟག་པ་འཛིན་པའི་རྟག་འཛིན་དེ་ཨ་ནི་ནོར་འོད་རྟག་པ་འཛིན་པའི་རྟག་འཛིན་མ་ཡིན་ཟེར་ད་ག་རེ་རྟག་འཛིན་དེ་འདྲ་མི་འདུག་ཟེར་གོ་རེད་ཡ། ད་གིན་ལབ་ཚར་ཡིན་པ། དེ་རྟག་འཛིན་མེད་ཟེར་ལབ། མེད་མེད། རྒན་དམ་ཆོས་ད་ལྟ་དེ་གསུང་སྟངས་ཅིག་འདུག་ཨ། དེ་ཡག་པོ་འདུག་བྲིས་ཏེ་ངས་ད་ལྟ་འདི་ག་རེ་རེད་ཟེར་ན། དེ་ག་འདྲ་བཞག་ཡིན། གྲངས་ཅན་པའི་རྒྱུད་ཀྱི་དེ་ནི་གྲངས་ཅན་རྟོག་པ་དེ་སྒྲ་རྟག་པའི་དོན་སྤྱི་སྣང་ཡུལ་བྱེད་པའི་རྟོག་པ་ཡིན་ཅེས་གསུངས་ཡོད་རེད། དེ་ནས་ད་ལྟ་འདི་འོ་ད་ལྟ་རྟགས་ངེས་ག་ཚད་རེད། རྟགས་ངེས་62་རེད་བ། དེ་ཁ་ཐུག་ལ་གྲངས་ཅན་པའི་རྒྱུད་ཀྱི་སྒྲ་རྟག་ནི་དེ་སྒྲ་རྟག་པ་ག་ཚད་འཛིན་པའི་འཛིན་པ་དེ་དེ་ནས་བདག་འཛིན་ཡིན་ཟེར་ཅེས་གསུངས་འདུག་བ། རེད་བ། དེ་ཚོ་ནི་དོགས་པ་དངོས་གནས་དྲང་སྲོང་གི་དོགས་པ་ཆེན་པོ་ཡོད་རེད། ད་ལྟ་འདི་རྟགས་ངེས་ག་ཚད་རེད། རྟགས་ངེས་14་ཁ་ཐུག་ལ་རེད་བ། རྟགས་ངེས་14་ཁ་ཐུག་སྐབས་ད་ལྟ་བཞི་པའི་ཁ་ཐུག་ལ་ཟེར་ཡིན་ད། དེ་དོགས་པ་ཡོད་རེད། ད་ལྟ་འདི་ནི་སྤྱིར་གང་ཟག་དང་རང་རྐྱ་ཐུབ་པའི་གང་ཟག་གཉིས་གཅིག་ཏུ་བཟུང་ནས་ཨ་ནི་གང་ཟག་ སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་ད་ལྟ་རྟགས་ངེས་14་ཡི་སྐབས་སུ་སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་བདག་འཛིན་ཡིན་ཟེར་ནས་གསུངས་འདུག་ཡ། མ་རེད་མ་རེད། ད་ལྟ་འདི་ངས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་བདག་འཛིན་ཡིན་ཟེར། མ་རེད་བ། འཇིག་རྟེན་ག་རེ་རེད་ཟེར་དུས་ཙམ་པ་ཐ་དད་ལ་སོགས་མེད་ཕྱིར་རོ་ཟེར་ཡ་དེ་ཁ་ཐུག་དེ་རེད། ཅེས་རེད་བ། ད་གང་ཅི། ངས་ད་ལྟ་འདི་ངས་ རྟག་པའི་གང་ཟག་གིས་བདག་དང་འཇིག་རྟེན་ཡོད་པར་ལྟ་བ་དང་མེད་པར་ལྟ་བ་དང་གཉིས་ཀ་ལྟ་གཉིས་ཀ་མ་ཡིན་པར་ལྟ་བ་ཟེར། ཨོ་དེ་འདྲ་ཟེར་ན་མ་གཏོགས། གྲངས་ཅན་པའི་རྒྱུད་ཀྱི་སྒྲ་རྟག་འཛིན་དེ། མ་རེད་མ་རེད། ད་གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པ་དེ་སྒྲ་རྟག་པའི་དོན་སྤྱི་སྣང་ཡུལ་བྱེད་པའི་རྟོག་པ་ཡིན་ཟེར་ནས་གསུངས་ཡོད་རེད་བ་ཟེར། སྒྲ་འཛིན་རྟོག་པ་དེ། གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པ་དེ། སྒྲ་རྟག་པའི་དོན་སྤྱི་སྣང་ཡུལ་དུ་བྱེད་པའི་རྟོག་པ་ཡིན་ཟེར། ཡིན་ཟེར་གསུངས། དགོངས་པ་རབ་གསལ་གསུངས། དགོངས་པ་རབ་གསལ་ནི་ཡོད། ཡོད་རེད་བ། རྣམ་འགྲེལ་དགོངས་པ་རབ་གསལ་ནི་ཡོད་རེད་བ་ཡ། གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པ་དེ་སྒྲ་རྟག་པའི་དོན་སྤྱི་སྣང་ཡུལ་བྱེད་པའི་རྟོག་པ་ཡིན་པའི་ཕྱིར་གསུངས་འདུག་བ། སྒྲ་རྟག་པའི་དོན་སྤྱི་སྒྲ་འཛིན་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར་ཟེར། སྒྲ་རྟག་པའི་དོན་སྤྱི། སྒྲ་འཛིན་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར་ཟེར་ཡིན་གྱི་རེད། མེད་མེད་མེད། ད་ཡོད་རེད། རེད། དེ་ག་རང་རེད། ད་རེད་རེད། ཨ་ནི་གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པ་དེ་སྒྲ་རྟག་པའི་དོན་སྤྱི་སྣང་ཡུལ་བྱེད་པའི་རྟོག་པ་རེད། སྒྲ་རྟག་པའི་དོན་སྤྱི་དེ། སྒྲ་རྟག་པའི་དོན་སྤྱི་དེ་གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པའི་གཟུང་ཡུལ་རེད་དེ་གསུངས་ཡོད་རེད། དེ་ཡིན་ནི། སྒྲ་རྟག་འཛིན་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར་ཟེར་ན་ཆེན་རེད་ཡིན་གྱི་རེད་ཡི་གེ། དེ་ཁོ་སྒྲ་འཛིན་རྟོག་པའི་གི་གཟུང་ཡུལ་ཁོ་རང་ཡོང་ས་ཁོ་རང་མེད་རེད་བ། དེ་ཡོང་ས་མེད་ནི་གསུངས་འདུག་བ་ཟེར། དགོངས་པ་རབ་གསལ་ནི་གསུངས་འདུག་གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པ་དེ་སྒྲ་འཛིན་རྟོག་པ་མ་ཡིན་ལ་ཞེས་ཟེར་བ། སྒྲ་རྟག་པའི་དོན་སྤྱི་དེ་ཨ་ནི་གྲངས་ཅན་པའི་རྒྱུད་སྒྲ་འཛིན་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར་ཟེར་གསུངས་འདུག་བ་ཟེར། ད་ཡི་གེ་ཁོ་རང་དོགས་གཅོད་རེད་ཟེར་ཡོང་རེད། རེད། ཁོ་རང་དོགས་གཅོད་རེད་ཟེར། དཔེ་ཆ་ཁོ་རང་ནང་དུ་ཡོད་རེད་ཟེར། དེ་ནི་དོགས་གཅོད་ཡིན་ན་འདྲ་མིན་ན་འདྲ། དཔེ་ཆ་ཁོ་རང་ནང་ཡོད་དེ་ཡི་གེ་ལ་ཆད་ལྷག་དེ་ཚོ་ནི་དོགས་གཅོད་བྱ་བྱ་རེད་བ་མ་གཏོགས། དེ་དོགས་གཅོད་ཡོད་སའི་དོགས་གཅོད་ལོང་དེ་ཡོད་རེད་མ་གཏོགས་འདི་ངས་མི་འདུག་ཟེར་ལབ་དགོས་མ་རེད་ད། དེ་ད་ལྟ་རྒན་གྱིས་ག་རེ་རེད་ཟེར་ན་ལབ་ན་གྲངས་ཅན་པའི་རྒྱུད་ཀྱི་སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་བདག་འཛིན་རེད་ཟེར་ཡ་དེ་ཡོད་མ་རེད་ལབ་ཡིན་ད། མེད། སྒྲ་རྟག་པའི་དོན་སྤྱི་དེ་གྲངས་ཅན་པའི་རྒྱུད་སྒྲ་འཛིན་རྟོག་པའི་གཟུང་ཡུལ་རེད། དེ་ག་དོ་ག་རེ་ཟེར་ན། འདི་རེད། ཨ་ནི་སྒྲ་རྟག་པའི་ད་ལྟ་ནི་སྒྲ་རྟག་པ་གྲངས་ཅན་སྒྲ་རྟག་པ་སྟོན་པའི་ལུང་དེ་གི་ཨ་ནི་བརྗོད་བྱ་དང་བསྟན་དོན་ཡོད་རེད། གཟུང་ཡུལ་དུ་བྱེད་པའི་སྒོ་ནས། གང་ཟག་གི་བདག་ཡོད་པ་སྟོན་པའི་གསུང་དེ་དེ་ནི་དེ་ཡོད་མ་རེད་ཟེར་གསུངས་འདུག་བ། ད་གྲངས་ཅན་པའི་རྒྱུད་ཀྱི་སྒྲ་འཛིན་རྟོག་པ་དེ། མེད། སྒྲ་རྟག་པའི་དོན་སྤྱི་དེ་གྲངས་ཅན་པའི་རྒྱུད་སྒྲ་འཛིན་རྟོག་པའི་གཟུང་ཡུལ་ཡིན་སྟངས་ཅིག་བཤད་དགོས་རེད་ད། སྒྲ་རྟག་འཛིན་རྟོག་པའི་གཟུང་ཡུལ་རེད་ཟེར། མ་རེད་ཟེར། དེ་རྒྱ་ཡོད་མ་རེད་ཟེར། དེ་ཡིན་ན་ད་ངས་དོགས་པ་ཡོད་མ་རེད་བ་ཟེར། རྒྱག་དགོས་རེད་བ། དེ་རྒྱག་དགོས་རེད་མ་གཏོགས་ཆི་ཟེར། དེ་ཡག་པོ་ཞུ་དགོས་འདུག་ར། ད་གོ་ད་གིན། སྒྲ་རྟག་པའི་དོན་སྤྱི་དེ་སྟོན་དོན་ཡིན་པའི་རྒྱུ་མཚན་དེ་བཤད་དེ་རེད་བ། དགེ་ཐང་དུ། སྒྲ་རྟག་པ་སྟོན་པའི་གྲངས་ཅན་པའི་སྒྲ་རྟག་པ་སྟོན་པའི་ལུང་དེ་གི་སྟོན་དོན་ཡིན་པའི་རྒྱུ་མཚན་ལ། མེད་མེད་མེད། སྒྲ་བྱས་ཙང་སྒྲ་རྟག་པ་སྟོན་པའི་མ་གཏོགས་མ་རེད་ད། སྒྲ་འཛིན་རྟོག་པའི་གཟུང་ཡུལ་ཡིན་པའི་ཕྱིར་ཟེར་གོ་རྒྱུ་ཚོད་ཀྱི་མེད་རེད་དེ། གོ་རྒྱུ་ཚོད་ཀྱི་མེད་ནི་པཎ་ཆེན་གྱིས་གོ་རྒྱུ་ཚོད་ཀྱི་མེད་པ་དུ་གསུངས་ པཎ་ཆེན་གྱིས་གསུངས་མ་རེད་ཟེར། ཡི་གེ་ཆད་རེད་ལ་ཡིན། པཎ་ཆེན་གྱིས་གསུངས་ཡོད་རེད་ཟེར། ད་ལྟ་དགོངས་པ་རབ་གསལ་ནི་ཡོད་རེད་ཟེར། ངས་ཟེར་ན་ཡི་གེ་ཆད་རེད་ལ་ཡིན་ད། ཡི་གེ་ད་ཆད་ན་འདྲ་མ་ཆད་ན་འདྲ་དེར་གསུངས་དུ་བཞག་ཨོ། རྒན་བློ་བཟང་དཀོན་མཆོག་སྒྲ་ཇི་བཞིན་པ་ཡིན་ཟེར་ཡ། མེད། དེ་ནི་རྒན་ཐང་ཐོག་གི་ཡོད་མ་རེད། དེ་ཡིད་ཆེས་དེ་རེད་ཟེར་ལབ་དེ་རེད་བ་ཡ། ཅི་ཟེར། སྒྲ་ཇི་བཞིན་པ་མ་ཡིན་པར་ཐལ། ཨ་ནི་ཡི་གེ་ཆད་ཚར་བས་ཞེས་ཡ། སེ་ཡ། ད་ལྟ་ག་རེ་རེད་ཟེར་དུས་ཙམ་པ་སྒྲ་རྟག་འཛིན་རྟོག་པ། སྒྲ་རྟག་པའི་དོན་སྤྱི་དེ་སྒྲ་འཛིན་རྟོག་པའི་གཟུང་ཡུལ་ཁོ་རང་ཡོང་ས་ཁོ་རང་མེད་རེད་བ། ཡོང་ས་མེད་ན་ཡོང་ས་ཡོད་རེད་ཟེར་ཞེས་གསུངས་པས་ཞེས་ཟེར་དགོས་རེད་ཟེར། དེ་ནང་བཞིན་རྙོག་དྲ་བཤད་ དེ། ཨུ་ཚུགས་རྒྱག་མ་འདུག་ད་དཔེ་ཆ་ནི་མ་གཟིགས་ད་ཨེ་དགེ་ཐང་འདུག་ཨེ་ཕ་མ་འདུག་ད་ཡ། སྒྲ་རྟག་པ་འཛིན་པའི་སྒྲ་རྟག་པ། སྒྲ་རྟག་པའི་དོན་སྤྱི་དེ་སྒྲ་རྟག་པ་སྟོན་པའི་གྲངས་ཅན་པའི་ལུང་དེ་གི་སྟོན་དོན་ཡིན་པའི་རྒྱུ་མཚན་བཤད་དེ་རེད། མེད་མེད་མེད། སྐད་ཆ་མེད། དཔེ་ཆ་ནང་ཡོད། ངས་མ་ རྒྱུ་མཚན་བཤད་དེ་རེད། དེ་གྲངས་ཅན་པའི་སྒྲ་རྟག་པའི་ག་རེ་བཙུན་རྟག་འཛིན་རྟོག་པ་དེ་གི་གཟུང་ཡུལ་ཡིན་པའི་ཞེས་ལབ་དེ་རེད། དགེ་ཐང་འདུག་ད་ང་དེ་ཁོ་ཚོ་ད་གིན་དེ་ལན་ཕར་མཇུག་སྒྲིལ་གིན་རོ། གསལ་པོ་མཇུག་སྒྲིལ་གིན། གང་ཡིན་ཟེར་ན་ད་ལྟ་ནོར་བུ་ཚད་མས་མ་དམིགས་པའི་ཚ་ཕྱོགས་ནང་ལ་སྒྲོན་འོད་ལ་ནོར་བུའི་འོད་ཡིན་པ་འཁྲུལ་བཞིན་པའི་ངང་ནས། ད་འཁྲུལ་བ་ཉིས་བརྩེགས་རེད་པ་ཅིག་རེད། འཁྲུལ་བཞིན་པའི་ངང་ནས་ནོར་བུ་རེད་ཤག་འདི་ནོར་བུ་རེད་བསམ་པའི་རྟོག་པ་སྦྱོར་བ། དེ་མངོན་དུ་གྱུར་བཞིན་པའི་ངང་ནས་ཕ་གིའི་ད་ལྟ་འཁྲུལ་ངོ་གི་དམིགས་པ་འདི་སྒང་ལ་ཁྱད་ཆོས་གཞན་པ་སྒྲོ་འདོགས་པའི་ལོག་ཤེས་སྐྱེ་ཡ་མི་འདུག་ཟེར། ད་དེ། འདི་ག་རེ་གིས་སྒྲུབ་ཀྱི་ཡིན་ཟེར་ན། སྟོང་ཉིད་ཅེས་བྱ་མཐོང་བ་མེད་ཟེར་འདི་གིས་སྒྲུབ་ཀྱི་ཡིན། ད་འདི་ཁོ་སྐད་ཅིག་གཉིས་པ་ལ་ཁོ་ཡག་པོ་ལྟ་གི་རེད་བ། སྒོ་སེལ་ནས་ཨོ་ད་འདི་སྒྲོན་མེ་རེད་ཤག་ཟེར་བ། སྒྲོན་མེ་རེད་དེ་ང་ད་གིན་འདི་ནོར་བུ་འོད་རེད་ཤག་ཟེར། ད་འདི་ཕ་གིའི་ནོར་བུ་འདུག་ཟེར་ནས་རེད་མི་འདུག་འདི་སྒྲོན་མེ་འོད་རེད་ཤག་ཟེར་ནས་ཁོ་གིས་དེ་དང་དེ་ཆབས་ཅིག་ལ། དེ་ཆབས་ཅིག་ལ་ཁོ་རང་གིས་འདི་འཛིན་པ་དེ་ཞིག་འགྲོ་གི་རེད། ཞིག་ཚར་བའི་རྗེས་ལ་ནི་དེ་འདྲ་སྒྲོ་འདོགས་ས་ཡོད་མ་རེད། མངོན་དུ་གྱུར་བཞིན་པའི་སྐབས་ནས་ནི་སྒྲོ་འདོགས་ཡ་མི་འདུག་རོ། རྟག་པ་འཛིན་པའི་སྒྲོ་འདོགས་ཡ་མི་འདུག་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་སྒྲོ་འདོགས་ཡ་མི་འདུག་རེད་སོང་ཨ། ཨོ་ད་དེ་དྲི་བ་གཏོང་མཁན་དེ་གསལ་པོ་ཆགས་སོང་། ད་གསལ་པོ་ཆགས་ཡོད་ད། སྔོན་པོ་དང་སྔོ་འཛིན་གྱི་བློ་གཉིས་པོ་ལྷན་ཅིག་དམིགས་ངེས་མ་ཡིན་ཟེར་བ་ད་དེ་རེད། སྔོ་འཛིན་གྱི་བློ་ཡིན་ན་སྔོན་པོ་ཡོད་པས་ཁྱབ་ཀྱི་མི་འདུག་དུས་མཉམ་རེད་མི་འདུག་ད་གང་ལྟར་ཁོ་གཅིག་ཡིན་ན་གཅིག་ཡོད་པས་ཁྱབ་ཀྱི་མི་འདུག་རེད་བ། ལྷན་ཅིག་དམིགས་ངེས་མཚན་ཉིད་ཚང་གི་མི་འདུག་ཕན་ཚུན་ཐ་དད་བྲལ་མ་ལྷན་ཅིག་གནས་ཀྱི་མི་འདུག་འདི་བསམ་བློ་བཏང་ཡ་དེ་རེད་ཤག་སྔོན་པོ་ཚད་མས་ས་ཕྱོགས་ན་སྔོ་འཛིན་རྟོག་པ་ཡོད་རེད། འོ་ད་དེ་ཚུར་ཁོང་བླ་མའི་དྲིས་ལན་ན་དེ་ལན་བརྒྱབ་ཡོད་ཟེར་ད་ག་རང་དེ་ག་དུས་དྲི་བ་འདི་ལ། འོ་ད་དེ། ད་འོ་ན་རྩ་བ་དང་འགལ་འགྲོ་གི་འདུག་བ། རྩ་བ་གན་འགལ་གི་མ་རེད་ཟེར། སྔོ་དང་དེ་བློ་གཞན་མ་ཡིན། དེ་བློ་ཟེར་ཡ་དེ་སྔོ་འཛིན་དབང་མངོན་ལ་བཞག་པ་རེད། ད་ལྟ་དེ་གན་དེ་ཅིག་དྲི་བ་དེ་དེ་དཔེ་བལྟས་ནས་ད་ལྟ་དྲི་བ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་སྔོ་འཛིན་མིག་ཤེས་དང་སྔོན་པོ་ལྷན་ཅིག་དམིགས་ངེས་ཡིན་ལབ་འོ་དེ། དེ་གཉིས་ལ་ད་བར་པཎ་ཆེན་གྱི་ཐལ་བ་བཏང་སྟངས་ལ་བལྟས་པ་ཡིན་ན། ཨ་ནི་གཅིག་ཡོད་ན་གཅིག་ཡོད་དགོས་པ་དང་གཅིག་མེད་ན་གཅིག་མེད་དགོས་པ་གི་དེ་འདྲའི་གཅིག་གི་ལྷན་ཅིག་དམིགས་ངེས་ཟེར་ཡ་དེ་གི་ཆོས་ཀྱི་ཆ་ནས་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་དུས་དེ་ལ་བསམ་བློ་བཏང་བ་ཡིན་ན་སྔོ་འཛིན་མིག་ཤེས་དེ་ལ་ཁོ་ཤེས་པ་ལ་སྔོན་པོ་དེ་དབང་པོ་མངོན་སུམ་ལ་ག་རེ་ཟེར། དབང་པོ་ལ་རྣམ་པ་ཆ་ནས་ཤེས་རྒྱུ་ཅིག་རེད་དང་མིན་ནས་གཅིག་ང་ཚོ་གི་ག་རེ་ཨ་ནི་རྟོག་པ་ཤེས་སྟངས་ནང་བཞིན་ཤེས་ཀྱི་ཡོད་རེད་ཟེར་དེ་ལ་དོགས་པ་ཅིག་སླེབས་ཀྱི་འདུག་ར། ཁོ་དབང་པོ་ལ་རྣམ་པ་ཚུར་བསྟན་ནས་ནི་དེའི་རྗེས་སུ་སྔོ་འཛིན་མིག་ཤེས་དེ་ཤེས་འོང་བ་ཅིག་ཡིན་པས་ཡིན་ན། སྔོན་ལ་སྔོ་འཛིན་མིག་ཤེས་མ་གྲུབ་པའི་སྔ་རོལ་ནས་ནི་ད་ལྟ་དེ་སྔོན་པོ་དེ་ཡོད་དགོས་ཀྱི་འདུག་ཨ་ཟེར། དེ་མེད་པ་ལ་དབང་པོ་ལ་འཆར་རྒྱུ་མི་འདུག་ཟེར། ད་དེ་ག་དེ་གཉིས་མེད་རྟོག་པ་ཤེས་པ་ནང་ག་རེ་ཟེར། རྟོག་པ་ཤེས་པ་ནང་བཞིན་ཅིག་ཤེས་ཀྱི་ཡོད་པས་ཡིན་ན། ད་ལྟ་སྔོ་འཛིན་ག་རེ་ཟེར། དབང་མངོན་དང་རྟོག་པ་ག་རེ་ཟེར། ང་ཚོའི་སེམས་ཙམ་པའི་ལུགས་ལ་སེལ་འཇུག་དང་སྒྲུབ་འཇུག་གི་རྣམ་དབྱེ་དེ་ག་འདྲ་ཞིག་ཤེས་དགོས་ཀྱི་རེད། ཡུལ་ངེས་པའི་རྣམ་པ་ཚུར་དེ་རྟོགས་ཀྱི་ཕར་འཇུག་པ་མ་ཡིན་པ། ཨ་ནི་བློ་རང་གི་དོན་སྤྱིའི་དབང་གིས་ཕར་འཇུག་མཁན་ཅིག་ལ་རྟོག་པ་ཅིག་དང་། ཨ་ནི་ཡུལ་ངེས་པའི་རྣམ་པ་དེ་རྟོགས་ཀྱི་འཇུག་པ་དེ་ལ་ཨ་ནི་དངོས་དབང་གིས་འཇུག་པ་ཟེར་དེ་འདྲ་གི་ཁྱད་པར་མ་ཤེས་པས། ཨ་ནི་དེ་ལས་གཞན་པ་ཅིག་སེམས་ཙམ་པའི་ལུགས་ལ་ཁྱད་པར་ཅིག་ཤེས་ཡ་ཡོད་རེད་པས། ཨ་ནི་དེ་རྟོག་པ་ཅིག་ལ་ཡོད་དུས་ལན་དངོས་དབང་གིས་འཇུག་ཟེར་ཡ་དེ་དངོས་པོའི་རྣམ་པ་དེ་རྟོགས་ཀྱི་ཡུལ་ཅན་ཕར་འཇུག་ཡ་དེ་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ཡུལ་ཨ་ནི་ཀུན་གཞི་ཡི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ཟེར་ན་མི་འདུག་ཡིད་ཀྱི་རྣམ་ཤེས་ཀྱི་སྟེང་དུ་བག་ཆགས་སད་པའི་སྟོབས་ཀྱིས་ཤེས་པ་ཡུལ་གྱི་རྣམ་པ་ཅན་དུ་སྐྱེ་བ་བཞག་གི་ཡོད་རེད། ཤེས་པ་ཡུལ་གྱི་རྣམ་པ་ཅན་དུ་སྐྱེ་འགྲོ་དུས་ཙམ་པ་དེ་ནི་ད་ལྟ་གང་ཅི་སྒྲུབ་འཇུག་རེད་ལབ་དགོས་རེད། ད་གང་ལྟར་གྱི་སྔོན་པོ་ཟེར་ཡ་དེ་རྒན་གྱི་གསུང་སྟངས་ཅིག་ལྟར་ཡིན་ན་ད་མང་པོ་ཅིག་དེ་འདྲའི་གསུང་སྙིང་འདུག་གང་ལྟར་སྔོན་པོ་ཟེར་ཡ་དེ་ཤེས་པའི་གི་རྫས་ལས་གཞན་པ་ཅིག་ཡོད་མ་རེད་ཟེར་ཡ་དེ་རེད་བ། ཡོད་མ་རེད། ཡོད་མ་རེད། དེ་ཡོད་མ་རེད་བ། ད་ཤེས་པའི་གི་རྫས་ལས་གཞན་པ་ཅིག་མ་ཡིན་ན་ཤེས་པ་དེ་གི་རྒྱུན་ག་ཚོད་ཚོད་ཅིག་འགྲོ་བ་ནང་བཞིན་དུ་སྔོན་པོ་གི་རྒྱུན་དེ་ག་རང་འགྲོ་ཐུབ་ཀྱི་རེད་པས་ཟེར། གང་འདྲ་ས། ཤེས་པ་དེ་གི་རྒྱུན་འབབ་མ་ཤེས་དུ་ག་ཚོད་ཚོད་ཀྱི་རྒྱུན་མཐུད་ནས་འགྲོ་བ་ནང་བཞིན་དུ་སྔོན་པོ་དེ་གི་རྒྱུན་དེ་ག་རང་མཐུད་ནས་འགྲོ་ཐུབ་ཀྱི་རེད་པས། ག་རེ་བྱས་འགྲོ་གི་རེད་དེ། དེ་ག་རེ་བྱས་འགྲོ་གི་རེད། དེ་འགྲོ་ཐུབ་ཀྱི་མེད་ན་ཁོ་ཤེས་པའི་གི་རྫས་ཡིན་པ་གང་ཞིག་ལ་ཤེས་པའི་གི་རྫས་ཆ་ཁ་ཤས་ཀྱིས་འགྲོ་ཐུབ་ཡ་ཅིག་ལ་ཤེས་པ་གི་རྫས་ཆ་ཁ་ཤས་ཀྱིས་འགྲོ་མི་ཐུབ་ཡ་དེ་གནད་འགག་ག་བ་ནས་ཐུག་རེད་ཟེར་ཏེ། གནད་འགག་ག་རེ་འདུག་ཟེར་དུས་ཙམ་པ་ཁོ་རང་ག་རེ་བག་ཆགས་དེ་གི་ནུས་པ་དེ་འདི་ཟད་སོང་ན་ཁོ་དངོས་པོ་ཟད་འགྲོ་རེད། ཤེས་པ་ཁོ་རང་མུ་མཐུད་ནས་རྒྱུན་འགྲོ་ཐུབ་ཀྱི་རེད་པ། བྱས་ཙང་བག་ཆགས་དེ་གི་ནུས་པ་ཟད་ཀྱི་ཡོད་ན་མ་འདྲ། དཔེར་ན་རེད་པ། མར་མར་མར། དཔེར་ན་ག་འདྲ་རེད་ཟེར་དུས་ཙམ་པ་རེད་པ། ཤེས་པ་ཁོ་རང་ག་རེ་ཟེར་ན་ཡུལ་གང་ཡིན་པ་དེ་དག་ཐམས་ཅད་དེ་ཤེས་པའི་གི་ཡོན་ཏན་ཅིག་རེད་ཟེར་གྱི་ཡོད་རེད་པ། ཤེས་པའི་གི་ཡོན་ཏན་དེ་ཚོ་ཡལ་སོང་བ་ན་ཤེས་པ་ཡལ་དགོས་ཀྱི་མ་རེད་པ། དེ་ནས། འོ་བྱས་ཙང་དེ་འདྲ་ཅིག་རེད། མར་མར། དཔེར་ན་བུམ་ཆུ་ཚེར་མ་ལྟ་བུ་ཆ་བཞག་པ་ཡིན་ན་ཁོ་རང་གི་ཤེས་པའི་གི་རྒྱུན་ཁ་ཤས་ཀྱིས་འགྲོ་ཐུབ་ལ་ཁ་ཤས་རྒྱུན་འགྲོ་མ་ཐུབ་པའི་གི་དེ་འདྲའི་དབྱེ་བ་ཅིག་གང་ནས་ཕྱེ་ཡོད་དེ་ག་འདྲ་ཅིག་རྒྱུ་རྐྱེན་ག་འདྲ་ལ་བརྟེན་ནས་ཡོང་གི་རེད་ཟེར་གྱི་རེད། དཔེར་ན་རེད་པ། ངས་ཁྱོད་ནས་ཡང་བསྐྱར་ཅིག་ལབ་འོ། དེ་ལས་སླ་པོ་ཅིག་རེད་པ། ཁྱོད་རང་བསམ་སྟངས་ད། ང་ཚོ་མི་ཟེར་མཁན་དེ་རེད་པ། ལུས་དང་ངོ་བོ་དབྱེར་མེད་རེད། མི་ཁོ་རང་རྒྱུན་མཐུད་ནས་འགྲོ་གི་ཡོད་རེད། ལུས་དེ་མི་དྲག་བཏང་བཞག་གི་འདུག་ཁོ་ག་རེ་བྱས་ནས་འགྲོ་གི་ཡོད་མ་རེད་ཟེར་ན་ཆེ་སྲིད་དེ་རེད། དེ་མ་རེད་ད་རྒན། དེ་ལབ་ན་མི་གི་ཁོ་རང་གི་རྫས་ཆ་གཅིག་ག་རེ་རེད་ཟེར་ན། རྫས་ཆ་གཅིག་ད་ལྟ་ཁོ་རང་ མི་ཡི་རྣམ་པར་ཤེས་པའི་ཕུང་པོ་དེ་རྒྱུན་མཐུད་ནས་འགྲོ་གི་ཡོད་རེད་ཟེར་དེ་རེད་བ་ཟེར། རྣམ་པར་ཤེས་འདི་གསན་ཡ་གསན་ཡ། མི་དང་ལུས་གཉིས་པོ་དེ་ངོ་བོ་དབྱེར་མེད་རེད་བ། གང་ཟག་དང་གང་ཟག་གི་ལུས་གཉིས་པོ་དེ་ངོ་བོ་དབྱེར་མེད་རེད་ཟེར། འགྲིག་སོང་ཨ། ལུས་ཕྲ་མོ་འགྲོ་གི་རེད་བ། དེ་ལུས་ཕྲ་མོ་ལྔ་དེ་ཚོ་ ལུས་རང་ཕྱོགས་ནས་ཆ་མེད་རེད་ཟེར། བྱས་ཙང་པ་དེ་ཡང་ངོ་བོ་དབྱེར་མེད་རེད་བ། བག་ཆགས་མགོ་ལ་མགོ་བཏགས་ད། རེད་བ། བག་ཆགས་དེ་སད་མེད་པ་ཆགས་ལུས་དང་དབྱེར་མེད་ཀྱི་ཆོས་པའི་དབང་པོ་ལྔ་དེ། དབང་པོ་ལྔ་དང་མཉམ་མེད་དུ་ཆོད་པའི་གང་ཟག་འགྲོ་བ་ནང་བཞིན་དུ་དབང་པོ་ལྔ་ཡང་རྒྱུན་མཐུད་ནས་འགྲོ་གི་རེད་བ་ཟེར་ཏེ། དབང་པོ་ལྔ་སྐད་ཆ་བཤད་གི་ཡོད་མ། ལུས་རགས་པ་ཁོ་རང་ཟེར། ཤ་རུས་ ལུས་རགས་པ་དེ་སུ་གང་ཀྱང་དབྱེར་མེད་ཡིན་ལབ་གི་མ་རེད་ད་དེ། ཤ་རུས་འདུས་བྱས་ཀྱི་ཕུང་པོ་དེ། ཤ་དང་རུས་ཁོག་ཡོད་པའི་ཕུང་པོ་དེ། མ་རེད་མ་རེད་མ་རེད། རྟེན་གྱི་གང་ཟག་དང་ངོ་བོ་གཅིག་རེད། དེ་དངོས་གནས་ཡིན་མ་རེད་ལབ་ཡག་གི་རེད་ད་གི། ངོ་བོ་གཅིག་རེད་ཟེར། རྟེན་གྱི་གང་ཟག་དང་ངོ་བོ་གཅིག་རེད་ལ་ཡིན། རེད་བ། རེད་དེ་གཅིག་ལོག་ན་གཅིག་ལོག་དགོས་ཀྱི་མ་རེད་ཟེར། གཅིག་རེད་སོང་ཨ། སྐྱ་གོང་དམར་མོར་འགྱུར་བ་དེ་ཟེར། མི་སྐྱ་གཉིས་ངོ་བོ་གཅིག་རེད། ཡིན་ན་ཡང་གཅིག་ལོག་ན་གཅིག་ལོག་དགོས་ཀྱི་མ་རེད། དེ་ལ་དེ་ལུས་ཀྱི་འཕེན་པ་རྫོགས་པ་ལ་དེ་ཁོ་ར་ག་རེ་ཟེར་གི། འདྲེན་ཁང་ལྟ་བུ་བཞག་ནས་ལུས་ཀྱི་འཕེན་པ་རྫོགས་པ་ལ་ཁོ་དོར་འགྲོ་གི་རེད་ཟེར་ཡ་ཡོད་ར་ཟེར་གི། བག་ཆགས་དེ་གི་ཡུལ་གྱི་རྣམ་པ་ཅན་དུ་སྐྱེ་ཡག་གི་བག་ཆགས་དེ་གི་ངོ་བོ་འདི་བྱས་སོང་བ་ཡིན་ན། ཨ་ནི་ཁོ་འཁྲུལ་སྣང་ཟེར་ད་སྣང་བ་ དེ་གཉིས་དེ་འདྲ་གི་མི་འདུག་རྒན་དེ་ཡ། སྣང་བ་རྫོགས་རྒན་འདྲ་གི་མི་འདུག་ཁྱེད་རང་ག་རེ་རེད་ཟེར་ན། སྔོན་འཛིན་མིག་ཤེས་ལྟ་བུ་དེ་ལ། སྔོན་འཛིན་མིག་ཤེས་ལྟ་བུ་དེ་གི་རང་གི་ཨ་ནི་རྫས་ཆར་གྱུར་པའི་སྔོན་པོ་དེ། མ་འགྲོ་མ་ཐུབ་པ་གི་རྒྱུ་གནད་འགག་ག་བ་ལ་ཐུག་ཡག་གི་རྒྱུ་རྐྱེན་ཅིག་དགོས་ཀྱི་འདུག་རྒྱུ་རྐྱེན་དེ་མི་འདུག་ཟེར་ཡིན། ཆེ་ཟེར་དེ་ག་རེད། རྒྱུ་རྐྱེན་ཡོད་རེད་ཟེར་དུས་ཟེར་ཡ། དཔེར་ན་དམྱལ་བ་པ་དེ་ཚོ་ཡོད་རེད་བ། དམྱལ་བ་པ་དེ་ཚོ་གི་རང་གི་ལས་སྣང་དེ་ཟད་སོང་བ་ཡིན་ན། སྣང་དེ་ཡག་གི་གཉིས་སྣང་གང་ག་ཟད་འགྲོ་གི་བ་རེད། ད་ལྟ་འགྲིག་ས་རེད། རེད་སོང་ཨ། རེད། དེ་གི་ལས་དེ་ཟད་སོང་བ་ཡིན་ན་ཁོ་ཟད་འགྲོ་རེད། མ་དག་པའི་སྣང་བ་དེ་གི་ལས་ཟད་སོང་བ་ཡིན་ན་དག་པ་རང་རྐྱང་སྣང་འོང་གི་བ་རེད། ད་འདི་ག་ས་རེད། ཨ་ནི་དེ་ག་རེ་རེད་ག་རེ་རེད་ཟེར་ཆེ་ཟེར་དེ་ད་ལྟ་བར་དུ་ལས་ཀྱི་རྣམ་གཞག་ལྟ་དེ་རེད་ནི་ད་ཧ་མ་གོ་ཆེ་རེད་དེ། བྱས་ཙང་ལས་རྣམ་གཞག་ད་ལྟ་བར་དུ་ལྟ་དེ་དངོས་གནས་དྲང་གནས་ལན་ཨ་འདྲ་རྒྱག་འོ་ཆོད་དྲན་མ་ བྱས་ཙང་འོ་དེ་རེད་ཟེར། ད་མ་དག་པའི་སྣང་བ་དེ་འདི་འདུག་བ། དཀའ་ལས་ཁག་པོ་ཅིག་འདུག་བ། སྡུག་བསྔལ་མང་པོ་ཅིག་མྱོང་དུ་དགོས་ཡ་ཅིག་འདུག་བ། དེ་ཚོ་ཟད་སོང་བ་ཡིན་ན། ལས་ཀྱི་དེ་ཟད་སོང་བ་ཡིན་ན། མྱོང་མི་དགོས་པ་ཆགས་ནས་དགོས་ཡོད་རེད། དེ་དེ་རེད་བ། བག་ཆགས་ཡོད་རེད་བ་ཡ་རྒན། བག་ཆགས་ཡོད་རེད་བ། ད་ལྟ་བག་ཆགས་དབང་གིས་ཤར་ཚུལ་བཤད་དེ་རེད་བ། ཨ་ནི་བག་ཆགས་ཀྱི་གཉེན་པོ་དེ་ཇི་ཙམ་ཡག་ཡག་ཡག་གོང་འགྲོ་བ་དེ་བག་ཆགས་དེ་མར་མར་འབྲིང་འགྲོ་རེད་བ། དེ་ནི་ཟད་འགྲོ་རེད་བ། ཁོ་ཤེས་པའི་རྫས་ཡིན་ན་ཅི་ཕན་མ་རེད་བ་དེ། རེད། ད་དེ་འགྲིག་ས་རེད། དེ་འགྲིག་ས་རེད། ད་ང་དེ་ཁོས་ད་ལྟ་དྲི་བ་ཞུ་ཡ་ཅིག་འདུག་བ། ད་ལྟ་ཁོས་དྲི་བ་ཞུ་ཡ་དེ་ལ་དངོས་གནས་དེ་དོགས་པ་དེ་ཡོད་ས་དེ་ག་རེ་ཟེར་ན། ད་ལྟ་ཁོས་དབང་ཤེས་ལ་ཅིག་ཞུས་སོང་བ། དབང་པོ་ལ་ཤར་མ་ཤར་ཟེར་ཏེ། དེ་དངོས་གནས་སེམས་ཙམ་པའི་ལུགས་ལ་ཨ་ནི། ཁྱེད་རང་། སེམས་ཙམ་པའི་ལུགས་ལ། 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 བདག་རྐྱེན་དང་དེ་མ་ཐག་རྐྱེན་བྱ་ཡག་ཅིག་འདུག་བ། དེ་ཏོག་ཙམ་དཀའ་ངལ་འདྲ་ཅིག་མཐོང་ཐུབ་ཀྱི་འདུག་རེད་བ། དཔེར་ན་ང་ཚོ་དབུ་མ་གི་ནང་ལ་ཡ། ཨ་ནི་ཤེས་པ་ཡིན་ན་རང་གི་ག་ཟེར་རེད། ཡིད་ཀྱི་མངོན་སུམ་ཚད་མ་ཡིན་པས་ཁྱབ་ཟེར་ལབ་ཀྱི་འདུག་བ། ཡིད་ཀྱི་མངོན་སུམ་ཚད་མ་གསུངས་པ་དེ་རང་གི་སྣང་བ་ལ་ཡིད་ཀྱི་མངོན་སུམ་ཚད་མ་གསུང་དགོས་རེད། ག་རེ་ཟེར་ལབ་ན་རང་གི་སྣང་བ་དེ་དབང་ཤེས་ལ་འཆར་གི་མ་རེད་ཟེར་ནས་དབང་པོ་དེ་ཚོ་ལ། དབང་པོ་དེ་ཚོ་ལ་རང་གི་སྣང་བ་དེ་དབང་ཤེས་ལ་འཆར་གི་མ་རེད། དེ་ཡིན་ཙང་སྣང་བ་ལ་ཡིད་ཀྱི་མངོན་སུམ་ཚད་མ་རེད་ཟེར་དེ་འདྲ་ཞིག་ལབ་འདུག་གི་འདུག་བ། དེ་ནང་བཞིན་གྱི་ད་ལྟ་ཁོ་དབང་པོ་མངོན་སུམ་ཚད་མ་གསུང་ས་ཅིག་དགོས་ཀྱི་ཡོད་རེད་བ། ད་སེམས་ཙམ་པའི་ལུགས་ལ། རེད་བ། མིག་ཤེས་དེ། ད་ཁོ་དབང་པོ་དེ་དབང་ཤེས་ལ་འཆར་གི་ཡོད་མ་རེད་བ། ད་དབང་ཤེས་གྲུབ་དུས་ཁོ་ཡོད་མ་རེད་ད། དེ་དཀའ་ངལ་ཅིག་འདུག་བསམ་དྲན་གི་འདུག་སྟེ། དེ་ནས་ནི་དེ་མ་ཐག་རྐྱེན་ལ་ག་རེ་ཆགས་ཀྱི་རེད། དངོས་གནས་དྲང་གནས་བྱས་ན་ནམ་རྒྱུན་མདོ་སྡེ་པས་དང་དེ་ཚོ་བཤད་བསྡད་ནང་བཞིན་བྱས་ན་དེ་མ་ཐག་རྐྱེན་དེ་ལ་ལྟ་འདོད་ཀྱི་བློ་དེ་རེད་བ། གཟུགས་ཡིད་ལ་བྱེད་པའི་གཟུགས་ཨ་ནི་ག་ཚོད་རེད། གཟུགས་འཛིན་མིག་ཤེས་ཀྱི་སྔ་ལོགས་དེ་མ་ཐག་ཏུ་བྱུང་བའི་གཟུགས་ཡིད་ལ་བྱེད་པའི་ཤེས་པ་ཟེར་ལབ་ཀྱི་ཡོད་རེད་བ། ད་ཁོ་དེ་མ་ཐག་རྐྱེན་ཟེར་ག་འདྲས་བཞག་གི་རེད་ད། དེ་མ་ཐག་རྐྱེན་ཟེར་ཁོ་རྐྱེན་འགྲོ་མཁན་ཅིག་དགོས་ཀྱི་རེད་ད། དེ་ག་ཚོད། རྐྱེན་འགྲོ་སྟངས་འདྲ་པོ་ཅིག་ཤེས་པ་ཕ་གི་ཡུལ་ལ་ཕར་རང་གི་ནུས་ཀྱིས་གང་ཞིག་ནུས་དེ་ལ་དབང་པོ་གཟུགས་ཅན་མིག་ཅེས་བྱ་བ་རྟོགས་ཟེར་ནས་གསུངས་འདུག་བ། ད་དེ་གཉིས་ཐོག་ལ་ག་འདྲས་ཀྱི་ཡིན་ན་ཟེར་ནས། ནུས་དེ་ལ་དབང་པོ་གཟུགས་ཅན་མིག་ཅེས་བྱ་བ་རྟོགས་ཟེར་ཡ་དེ་ནུས་པ་ཅིག་བཞག་གི་ཡོད་རེད། ནུས་པ་དེ་དེ་འགལ་བ་གང་མི་འདུག་གས། སེམས་ཙམ་པའི་ལུགས་ལ་རེད་བ། སེམས་ཙམ་པའི་ལུགས་ལ་དབང་པོ་ལ་ཆགས་ཀྱི་རེད་པས་ཟེར་ལབ་ན་དབང་པོ་ལ་ཆགས་པ་དང་དབང་ཤེས་སྐྱེས་པ་དུས་མཉམ་རེད། ད་ཡུལ་དེ་ལ། དེ་སོང་ན་བཏང་དང་། དབང་པོ་ནི་ཡོད་ཡོད་པ་རེད། ད་གི་གཟུགས་ཅན་གཟུགས་མེད་འདོད་མ་ལ་ཆེ་བ་ཅིག་མིན། ད་གང་ལྟར་དབང་པོ་ཡོད་ཡོད་པ་རེད། དེ་མ་ཐག་རྐྱེན་ཟེར་ཏེ་དེའི་སྔ་ལོགས་དེ་མ་ཐག་ཏུ་བྱུང་དེ་ངེད་ཀྱི་ཡིད་ཀྱི་ཤེས་པ་དེ་གསལ་རིག་གི་ཆ་ཅིག་ཡོད་རེད། དེ་གིས་ག་རེ་ཟེར་ཟེར་ན་བག་ཆགས་ཡང་སད་པར་བྱེད་པའི་རྐྱེན་བྱེད་ཀྱི་ཡོད་རེད། རྐྱེན་བྱེད་ཀྱི་ཡོད། གྲོགས་བྱེད་ཀྱི་ཡོད་རེད། ད་དེ་རེད་མ་གཏོགས་དེ་སོང་བཏང་ཅིག་ཡོད། བག་ཆགས་ཡང་སད་པར་བྱེད་པའི་རྐྱེན་ག་འདྲས་བྱེད་ཀྱི་རེད་ཟེར་བ་དཔེར་ན་ཉེ་བ། དཔེར་ན་བག་ཆགས་ཡང་སད་པར་བྱེད་པའི་རྐྱེན་ཟེར་ནས་དཔེར་ན་གཟུགས་འཛིན་མིག་ཤེས་འདྲ་ཅིག་སྐྱེས་པ་ཡིན་ན། གཟུགས་འཛིན་མིག་ཤེས་ཀྱི་བག་ཆགས་ཡང་སད་པར་བྱེད་པའི་རྐྱེན་ཅིག་ཡོང་རེད་པ་ལ། དེ་མ་ཐག་རྐྱེན་དེ་གི་བཏགས་དོན་དེ་གཅིག་གཅིག་ཟེར་ཡ་དེ་ནི་བག་ཆགས་ག་རེ་བྱས་ནས་སད་ཀྱི་ཡོད་མ་རེད་ཟེར་ཡ་དེ་དབུ་མ་དགོངས་པ་རབ་གསལ་ནས་བཏང་ཡོད་རེད་དེ། ལོང་བ་ལ་ཡང་གཟུགས་མི་མཐོང་བ་ག་རེ་བྱས་ནས་ཆགས་རེད་ཟེར་ཡ་དེ། དེ་དབུ་མ་པས་མ་སེམས་ཙམ་པ་ལ་མ་བཏང་བསྡད་ཡ་དེ་ཚོ་རེད་པ། སེམས་ཙམ་པའི་གི་ཁོ་རང་ཚོ་གི་ལན་ཏག་ཏག་ཅིག་རྒྱག་གི་འདུག་རེད་པ། ད་ཅིག་ཏག་ཏག་སུ་གུར་པས་ད་གང་ཅི། འཕྲལ་སེལ་གང་ཐུབ་གང་ཐུབ་ཐུབ་ཅིག་རྒྱག་འདུག་རེད་པ། དགེ་ལགས་ད་ངས་དཔེ་ཞུ་དགོས་རེད་པ། དགེ་རྩ་ཡི་དེ་རེད་ཤག་ཁོ་རང་ཚོ་ལ་ནང་འགལ་ཡོད་པ་བཤད་རེད་པ། ནང་འགལ་ཡོད་ཡིག་ཆ་ནང་ལ་ནང་འགལ་ཡོད་པ་ནང་འགལ་ཡིན་པ་བློ་བདེ་བ་ཞིག་ཟེར་དེར་ཡོང་གི་འདུག་ཁོ་ཁ་ས་ཅིག་ཏུ་ཡོད་དགོས་རེད་མ་གཏོགས་ཨ་ནི་དབུ་མ་པའི་རིགས་པ་དེ་ཁོ་བཟོ་གི་མ་རེད་པ། ཁ་ས་ཅིག་ལ་ཁོ་ཁར་བྱས་བསྡད་ནས་ལན་རྒྱག་མ་ཐུབ་ས་མང་པོ་ཡོད་དགོས་ཀྱི་ཡོད་རེད། ད་གྲུབ་མཐའ་འོག་མ་འོག་མ་ལ། གཏའ་མ་གཏའ་མ་གི་རྟགས་གསལ་བཏང་དུས་རིགས་པ་དེ་ཁོ་ཏག་ཏག་ཟུག་ནས་ལན་རྒྱག་ཐུབ་ཀྱི་ཡོད་མ་རེད་དེ། དེ་ཁོ་རང་ཚོ་ལུང་འདྲ་པོ་དེ་ལ་སྐྱབས་བཅོལ་དགོས་རེད་པ། ཕྱི་དོན་མེད་པར་སངས་རྒྱས་ཀྱིས་གསུངས་འདུག་པ། རེད་པ། དེ་འདྲའི་འདྲ་པོ་དང་ཁོ་ཚོས་ཀྱི་ཁོ་རང་ཚོ་གི་ཁུངས་གཏུགས་ས་གི་མདོ་མང་པོ་གཞི་འཛིན་ས་ཡོད་རེད་པ། དེ་ཚོ་སྒང་ལ་བརྗོད་བསྡད་ཀྱི་རེད་པ། ད་དཔེར་ན་མིག་ལོང་བ་གཅིག་ལ་རྨི་ལམ་བཏང་པ་ཡིན་ན། རྨི་ལམ་གནས་སྐབས་སུ་ཁོ་ལ་ང་ཚོ་གི་གཟུགས་མཐོང་བའི་སྣང་བ་ཤར་གི་འདུག་པ། ཕོ་བ་ལ་ཁྲ་ཏིང་ཏིང་འདི་འདྲའི་ཤིང་སྡོང་དང་རི་ར་བ་ཁང་ཆེན་འདི་འདྲའི་ཅིག་ཤར་ཡག་གི་ཚོར་བ་ཅིག་འདུག་པ། ཕལ་ཆེར་མིག་ལོང་བ་ལ་འདི་ཨེ་ཡོད་མེད་བསམ་གོ། ད་དང་པོ་ཉིད་དུ་ལོང་བ་ཡིན་ངེས་ཡིན་པ་ཡིན་ན་ཁོ་རྨི་ལམ་ཅིག་བཏང་གི་ཡོད་རེད་དེ། ང་ཚོ་རྟོག་པ་ལ་ཤར་སྐྱོ་འདྲ་པོ་ཞིག་མ་གཏོགས་ང་ཚོ་གི་མིག་ལྡན་གང་ཟག་གི་གཟུགས་མཐོང་བའི་ཚོར་བ་ཅིག་སྤྲད་ཀྱི་འདུག་པ། རྨི་ལམ་ནང་ལ་རེད་པ། འོ་ད་འདི་ཁོ་དེ་ནང་བཞིན་གྱི་ད་དེ་ནང་བཞིན་གྱི་ཁོ་དབང་པོ་དེ་ལ་ལས་ཀ་ཞིག་དུས་མཉམ་པའི་བདག་རྐྱེན་བྱས་ནས་རེད་པ། དུས་མཉམ་པའི་བདག་རྐྱེན་བྱས་ནས་ང་ཚོ་གཟུགས་བརྙན་ནང་ལ་ཤེལ་སྒོ་ནང་ལ་གཟུགས་དེ་མ་ཤར་ན་གཟུགས་བརྙན་ང་ཚོ་མཐོང་ཐུབ་ཀྱི་མ་རེད། རེད་པ། དེ་ནང་བཞིན་དབང་པོ་དེ་ལ་བག་ཆགས་སད་པའི་དབང་གིས་གཟུགས་ཅིག་ཤར་ས་ཅིག་དགོས་རེད་མ་གཏོགས་ཡུལ་ཅན་གྱིས་མཐོང་ཐུབ་ཀྱི་མ་རེད་ཟེར་ཏེ། རེད་པ། དུས་མཉམ་རེད། དུས་མཉམ་རེད། ཁོ་རང་དབང་པོ་ལ་ཤར་བ་དང་ཡུལ་ཅན་གསལ་རིག་གི་རྫས་དེ་ལ་ཤར་བ་དུས་མཉམ་རེད། ཕ་གིའི་གཟུགས་བརྙན་དེ་ཕ་གི་ལ་ཤར་ས་མེ་ལོང་ནང་ལ་མ་ཤར་ན་ང་ཚོ་དུས་ནམ་ཡང་གཟུགས་བརྙན་མཐོང་གི་མ་རེད། རེད་པ་ཡ། དེ་ནང་བཞིན་རེད། དེ་ནང་བཞིན། དེ་ནས་ད་དེ་གི་བག་ཆགས་ཅི་སད་པའི་དབང་གིས་འདི་ག་རེ་ཟ་དབང་པོ་ལ་ཤར་ཡ་དེ་རེད། དེ་དུས་མཉམ་པའི་བདག་རྐྱེན་རེད། དེ་སྔོན་ལ་ཤར་བ་མ་རེད། སྔོན་ལ་ཤར་བ་མ་རེད། ཁོ་རང་ཡུལ་ཅན་ལ་ཤར་དང་དུས་མཉམ་དུ་ཤར་བ་ཡིན། ད་དེ་ལས་དཔེ་ག་རེ་ཡོད་ཟེར་ན་འདི་འདྲ་ཡིན། དང་པོ་ཉིད་ནས་མིག་ལོང་བ་ཡིན་མཁན་དེ་གིས་ཁོས་རྨི་ལམ་བཏང་པ་ཡིན་ན་ང་ཚོ་གི་ཚོར་བ་ནང་བཞིན་ཁོ་ལ་ཕལ་ཆེར་ངས་བྱས་ན་མི་འདུག་བསམ་གི་ཡོད་རེད་པ། དེ་འདྲའི་གི་སེམས་ཙམ་པའི་ལུགས་ལ་ཁོ་རྨི་ལམ་བཏང་བ་ནང་བཞིན་རེད་པ། ཁོ་གཟུགས་མཐོང་ཡག་གི་ཅིག་ཕ་གི་ལ་ཅིག་ཁྲ་ཁྲ་སིང་སིང་འདྲ་པོ་ཅིག་མཐོང་ཡག་ཕར་ངོས་ནས་ཚུར་རྣམ་པ་གཏད་རྒྱུ་ཡོད་པ་འདྲ་པོ་ཅིག་ཁོ་སྣང་བ་ཅིག་ཤར་གི་ཡོད་རེད་མ་གཏོགས་དོན་དངོས་ལ་འདི་འདྲ་ཡོད་མ་རེད། ཁོ་དེ་རྨི་ལམ་ཅིག་བཏང་བསྡད་ཡོད་རེད། ཁོ་རང་དབང་པོ་ལ་ཐུན་མོང་མ་ཡིན་པའི་གཟུགས་ཅིག་སྣང་ནས་རྨི་ལམ་བཏང་བསྡད་ཡོད་རེད་པ། འོ་འདི་དེ་རྨི་ལམ་དང་གཅིག་པ་ཡིན་ཟེར། ད་དེ་དབང་པོ་མེད་མཁན་དེ་ལ་འདོད་མི་འདུག་ཟེར་དེ་རེད། ལགས་སོ། འདི་ཡིན་ན་རེད་པ་གི། དེ་འདྲ་ཅིག་ད་ལྟ་འདི་འདྲ་ཅིག་ར་ངས་དཔེ་ཅིག་བཤད་དགོས་རེད་པ། དཔེར་ན་ཁྱོད་རང་ཚོ་ག་རེ་ཟེར་ན་ད་ལྟ་ལྟད་མོ་བསྟན་བསྡད་ཡ་དེ་གི་མི་སེམས་ཅིག་འདུག་ཨ། མི་སེམས་དེ་གི་ཡོད་དེ་ཕ་གི་ཁྱད་མཚར་ཅིག་དགོས་ཀྱི་འདུག་ཨ། ང་ཚོས་ཚོས་མཐོང་དུས་གྱང་དཀར་པོ་ཅིག་དགོས་ཀྱི་འདུག་ཨ། ནག་པོ་ཡིན་ན་གསལ་ལ་མ་གསལ་ལ་ཅིག་མ་མཐོང་མི་འདུག་ཨ། མཐོང་ས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དབང་པོ་དེ་ཆགས་བསྡད་ཡོད་རེད་པ། ཡོད་དེ་ཡོད་སྟངས་དེ་ག་རེ་རེད་ཟེར་ན་ཤེས་པའི་གི་ཡོད་སྟངས་རེད་དེ། དེ་ཚེ་ཆགས་ས་དེ་ག་ལ་ཆགས་ཀྱི་ཡོད་རེད། དབང་པོ་དེ་ལ་ཆགས་ཀྱི་ཡོད་རེད། དབང་པོ་དེ་བྱས་ཙང་གྱང་དཀར་པོ་དེ་ནང་བཞིན་ཆགས་བསྡད་ཡོད་རེད་པ། གྱང་དཀར་པོ་དེ་ནང་བཞིན་དེ་ནས་ད་ལྟ་ག་རེ་ཤེས་པའི་གི་ཡོད་སྟངས་དེ་དེ་ལ་ཚེ་ཆགས་ཀྱི་ཡོད་རེད་པ། དེ་ཆགས་ས་དེ། སྤྱིར་བཏང་ཤེས་པའི་ཡོད་སྟངས་རེད་པ། ཨོ་ད་དེ་ཁྱད་པར་ཆེ་དགོས་རེད་ད། ཡང་སེམས་ཙམ་པའི་ནང་གི་གཟུགས་ཅན་དང་བ་ཟེར་ཡ་དེ་མདོ་སྡེ་པ་ནང་བཞིན་གྱི་མིག་དབང་དེ་མ་རེད་ད། ཤེས་པའི་བདག་ཉིད་ཙམ་དུ་གྲུབ་པའི་མིག་དབང་ཟེར་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་རྨི་ལམ་བཏང་པའི་གནས་སྐབས་ལ་ཅིག་དབང་པོ་གཅིག་ལ་གཟུགས་མཐོང་བའི་སྣང་བ་ཞིག་ཤར་གྱི་འདུག་པ། འོ་དེ་ནང་བཞིན་ལ་བསམ་བློ་བཏང་ཡ་རེད་ད། ཅིག་སྒྲ་འདྲ་པོ་ཅིག་ཅིག་ཐོས་ཡ་གི་སིལ་སིལ་ཏིང་ཏིང་སྐད་ཆ་བཤད་ཡ་གི་ཕ་གི་ཉན་ཤེས་ད་ལྟ་མདོ་སྡེ་པའི་ལུགས་ལ་ད་ལྟ་འོ་དེ་ནང་བཞིན་དགོངས་པ་བཞེས་ཡ་རེད། གཟུགས་དེ་དབང་པོ་ལ་ཤར། དེ་ནི་གཟུགས་འཛིན་མིག་ཤེས་ལ་རྣམ་པ་ཤར་གི་ཟེར་ཡོད་ར། ཡིན་ན་སེམས་ཙམ་པའི་ལུགས་ལ་ཡང་གཟུགས་དེ་གཟུགས་འཛིན་མིག་ཤེས་ལ་རྣམ་པ་ཤར། དབང་པོ་ལ་རྣམ་པ་ཆགས་གི་ཟེར་ག་ཡོད་ན་ཁོང་ཆགས་དགོས་མི་དགོས་རེད་དེ། དེ་ངས་ཞུ་དགོས། དེ་ཚིག་གཅིག་མ་རེད། ཚིག་གཅིག་བདག་རྐྱེན་མཚན་ཉིད་ལ་གཟུགས་འཛིན་ནུས་སུ་གཙོ་ངོས་བྱས་ཡོད་ཟེར་ར། གཟུགས་འཛིན་ནུས་སུ་གཙོ་ངོས་བྱས་མ་གཏོགས་དབང་པོ་ལ་ཡང་རྣམ་པ་ཤར་གི་ཟེར་ཡོད་མ་རེད་ད། གཟུགས་ཀྱི་སྣང་དོན་དུ་གཙོ་ངོས་བྱས་ཡོད་ཟེར་རེད། ཟེར། གཟུགས་ཀྱི་སྣང་དོན། གཟུགས་འཛིན་མིག་ཤེས་དེ། གཟུགས་ཀྱི་སྣང་དོན་དུ་གཙོ་ངོས་སུ་བྱས་ཡོད་དེ། དེ་ཤེས་བྱེད་ཀྱི་རྒྱུ་རེད། མངོན་པ་ཀུན་བཏུས་ནང་ཡོང་གི་འདུག་གཟུགས་ཀྱི་སྣང་དོན་བ་གཟུགས་རྣམ་པ་ཤར་གི་ཟེར་ཡོད་མ་རེད། དེ་ག་རེ་ཟེར། མ་རེད། མངོན་པ་ཀུན་བཏུས་ནང་། མངོན་པ་ཀུན་བཏུས་རང་རེད། གཟུགས་ཀྱི་སྣང་དོན་ཟེར་ཡོད་མ་རེད་ད། དེ་རྒྱུ། མིག་དབང་ལ་གཟུགས་ཤར་བ་ཡིན་ཟེར་ཏེ་མངོན་པ་ཀུན་བཏུས་ནང་འདུག་བདག་རྐྱེན་གྱིས་གཟུགས་འཛིན་ནུས་སུ་གཙོ་ངོས་སུ་བྱས་ཡོད་ཟེར། མེད་མེད། བདག་རྐྱེན་གཟུགས་འཛིན་ནུས་སུ་གཙོ་ངོས་སུ་བྱས། གཟུགས་ཀྱི་སྣང་དོན་དུ་གཙོ་ངོས་སུ་བྱས་ཡོད་ཟེར། ད་ཁོ་ག་རེ་ཟེར། དགེ་སངས་རྒྱས། དགེ་སངས་རྒྱས། ཀྱི་ངོ་གཙོ་ངོས་བྱས་ཡོད་ཟེར་བཞག་ཡོད། དགེ་སངས་རྒྱས། རྒན་དེ་གསུངས་འདུག་རྒན་གྱིས་མངོན་པ་ཀུན་བཏུས་ནང་ལ་གཟུགས། དེ་མངོན་པ་ཀུན་བཏུས་ནང་ལ་གསུངས་བཞག་ཟེར། མིག་དབང་ལ་གཟུགས་ཤར་བ་དེ་མངོན་པ་ཀུན་བཏུས་ནང་ལ་འདུག་གསལ་པོ་འདུག་མིག་དབང་ལ་གཟུགས་ཤར་བ་རེད། གཟུགས་ཤར་བའི་སྟོབས་ཀྱིས་མིག་ཤེས་ཀྱིས་གཟུགས་དེ་འཛིན་པ་རེད། དེ་འདུག་དེ་གསལ་པོ་འདུག་ད། མངོན་པ་ཀུན་བཏུས་རང་ལ་འདུག་དེ་བྱས་ད་རེད་བ། ད་སེམས་ཙམ་པ་མིག་གིས་གཟུགས་མ་མཐོང་ལབ་ན། སེམས་ཙམ་པ་མིག་གིས་གཟུགས་མ་མཐོང་ལབ་ན་ད་ཁོ་ཞེ་དྲག་ད་ཚབས་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། དངོས་གནས་མིག་གིས་གཟུགས་མ་མཐོང་རྣ་ཡིས་སྒྲ་མ་ཐོས་ལབ་ན། གཟུགས་འཛིན་མིག་ཤེས་ཀྱི་དམིགས་རྐྱེན་ག་ས་བདག་རྐྱེན་དུ་གྱུར་པའི་མིག་དབང་དེ་ལ་གཟུགས་ཆགས་ཀྱི་ཡོད་མ་རེད་པ། གཟུགས་འཛིན་མིག་ཤེས་ཀྱི་བདག་རྐྱེན་དུ་གྱུར་པའི་མིག་དབང་མིག་གི་དབང་པོ་ཤར་ཕྱོགས་ཆགས་རྒྱུ་མེད་ལ་དེ་འདྲ་ཆགས་ལ་ལ། གཟུགས་འཛིན་མིག་ཤེས་ཀྱི་བདག་རྐྱེན་དུ་གྱུར་པའི་མིག་དབང་དེ་ལ་གཟུགས་མ་ཆགས་ན། ཨ་ནི་གཟུགས་འཛིན་མིག་ཤེས་བདག་རྐྱེན་དུ་གྱུར་པའི་མིག་དབང་དེ་གིས་གཟུགས་འཛིན་ནུས་སུ་གཙོ་བོ་དངོས་སུ་སྐྱེ་སྟངས་ག་རེ་རེད་ཟེར་བ་རེད། ད་དེ་དོགས་གཅོད་ལོགས་ཀ་རེད་རོ། དེ་དོགས་གཅོད་ལོགས་ཀ་རེད། དེ་ད་ག་རང་རེད། ད་ཁྱད་པར་གང་ཡང་མ་རེད། ད་ག་རང་ཁོ་སྣང་ཚུལ་དེ་རེད། སྣང་ཚུལ་དེ་རེད། ཕར་ཕྱོགས་དེ་ལ་སྣང་ཚུལ་དེ་རེད་ཁོ་རང་། འདི་དུས་མཉམ་པའི་བདག་རྐྱེན་རེད། དུས་མཉམ་པའི་བདག་རྐྱེན། བདག་རྐྱེན་དུས་མཉམ་པ་རྟེན་རེད། དུས་མཉམ་པའི་རྟེན་རེད་པ། དེ་སྐྱེ་འོང་དུས་བདག་རྐྱེན་དེ་ཁོ་སྔོན་ནས་སྐྱེ་དགོས་ཀྱི་མ་རེད་ཟེར། བདག་རྐྱེན་དུས་མཉམ་པའི། མཚན་ཉིད་པ་རེད་ཟེར། མཚན་ཉིད་པ་མ་རེད་ཟེར་མཁན་སེམས་མི་འདུག་ཨ། བདག་རྐྱེན་རེད། མཚན་ཉིད་པ་རེད། དུས་མཉམ་རེད། རྟེན་རེད། དུས་མཉམ་ཡིན་ན་རྟེན་དུ་འཐད་ཀྱི་རེད་ཟེར། རྒྱུ་ཡིན་ན་དུས་མཉམ་རེད་ཟེར་འབྲས་བུ་དང་། བཞག་ཆོག་རེད། དེ་སྐྱོན་སྐྱེ་ཡོད་མ་རེད། ག་རེ་རེད་ཟེར་ན་ལབ་ན་རེད་པ། ངས་ད་ལྟ་རེད་པ། ད་ལྟ་ཀུན་གཞི་དང་ཀུན་གཞི་དེ་རེད་པ། གསན་གསན་གསན་གསན། ཀུན་གཞི་དཀའ་འགྲེལ་ཁོ་རང་ནས། ཡ་དེ་འདྲའི་ འཇུག་ཤེས་དྲུག་དང་། མ་རེད་མ་རེད། རྒན་ཐར་འདོད་ཅིག་གསན་བཞག་ན། གསན་གསན། དེ་ནས་གཟུགས་དེ་གཟུགས་འཛིན་མིག་ཤེས་ཀྱི་རྒྱུ་ཡིན་པར་ཐལ། དེ་ཡ་དེ་ཡ་དེ་ཡ། དུས་མཉམ་ནི་རེད། རྒྱུ་མ་ཡིན་གྱི་རྒྱུ་མཚན་མི་འདུག་གསན་ཡ་གསན་ཡ། ད་ངས་ཅིག་ལབ་རེད་པ། དཔེར་ན་ད་ལྟ་གངས་ཅན་ཀུན་གཞི་དཀའ་འགྲེལ་ནས་བྱས་པ་ཡིན་ན། རྒྱུ་མཚན་གྱིས་དེ་དང་ལྷན་ཅིག་མི་གནས་མ་ཡིན་པ་འགྲུབ་སོང་ཨ། ཀུན་གཞི། གཟུགས་འཛིན་རྟོག་པ་གཟུགས་ཀྱི་འབྲས་བུ་ཡིན་པའི་རྒྱུ་མཚན་གྱིས་དེ་དང་ལྷན་ཅིག་མི་གནས་མ་ཡིན་པ་འགྲུབ་སོང་ཨ། ད་གིན་ནས། རེད་བ། དེ་མ་རེད། རྒན་ཐར་འདོད། ལྷན་ཅིག་མི་གནས་མཁན་ཡིན་ན་དེ་དང་ལྷན་ཅིག་ཡོད་དགོས་རེད། ལྷན་ཅིག་མེད་ཨ། ད་དེའི་འབྲས་བུ་ཡིན་པའི་ཕྱིར་འགྲུབ་སོང་ཨ། སྔོ་འཛིན་མིག་ཤེས། རྩ་བའི་གི་གཞུང་དུ་བརླག་འགྲོ་གི་རེད་ད། ཕུང་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཏགས་པ་བ་བཞག་ཡོད། གཟུགས་འཛིན་མིག་ཤེས་ཀྱི་བདག་རྐྱེན་དེ་གཟུགས་འཛིན་མིག་ཤེས་དང་དུས་མཉམ་དུ་གྱུར་པའི་དབང་པོ་དེ་ལ་བྱ་དགོས་ན། ཨ་ནི་གཟུགས་དེ་ཡང་གཟུགས་འཛིན་མིག་ཤེས་དམིགས་རྐྱེན་བཞག་ནས་འགྲིག་འདུག་ཨ་ད། ག་ཐང་དུས། ཕུང་པོ་དེ་སྔོ་འཛིན་མིག་ཤེས། ཕུང་པོ་དེ་སྔོ་འཛིན་མིག་ཤེས་དམིགས་རྐྱེན་བཏགས་པ་བ་བཞག་ཡོད་བ། དམིགས་རྐྱེན་བཏགས་པ་ལབ་དགོས་ག་རེ་ཅིག་རེད་དེ། ཁྱོད་རང་བྱས་ན་དམིགས་རྐྱེན་ཡིན་ལབ་ནས་འགྲིག་གི་ དམིགས་རྐྱེན་ཟེར་ཡ་དེ་ཚད་རྣམ་པ་གཏད་དགོས་རེད་ཟེར། མིན་ན་ཅི་བྱས་པ་མི་འདུག་ཞེ་ན་རྐྱེན་ལབ་རོགས་བ། དེ་ལབ་པ་ཡིན་ན། མ་རེད་མ་རེད། ཕུང་པོ་དེ་སྔོ་འཛིན་མིག་ཤེས་དམིགས་རྐྱེན་རེད་བ། ཨོ་དམིགས་རྐྱེན་བཏགས་པ་བ་རེད་ཟེར། དམིགས་རྐྱེན་རེད་བ། དམིགས་རྐྱེན་མ་རེད་ཟེར། མ་ཡིན་ཏེ། དམིགས་རྐྱེན་མ་ཡིན་ཏེ། ཡུལ་ཁོ་རང་གི་རྣམ་པ་གཏད་པའི་སྟབས་ཀྱིས་ཤེས་པ་སྐྱེ་བ་མ་ཡིན་པའི་ཕྱིར། རྣམ་པ་གཏད་དགོས་རེད་པ། ཁོ་ལ་རྣམ་པ་གཏད་ དམིགས་རྐྱེན་ལ་དེ་འདྲ་དགོས་རེད་པ། དབང་པོ་རྣམ་པ་རྣམ་ལྡན་སྐྱེ་བ་མ་ཡིན་པར་ཐལ། མ་ཡིན་ན་དེ་ལ། བག་ཆགས་རྣམ་པ་སྐྱེ་བ་མ་རེད་པ། བག་ཆགས་རྣམ་ལྡན་དུ་སྐྱེ་བ་མ་རེད་པ་ནི། གཟུགས་འཛིན་མིག་ཤེས་ཀྱི་ཉེར་ལེན་བག་ཆགས་ཆོས་ཅན། གཟུགས་འཛིན་མིག་ཤེས་དམིགས་རྐྱེན་མ་ཡིན་པར་ཐལ། དམིགས་རྐྱེན་ཟེར་ཡ་དེ་ག་རེ་གོ་དགོས་ཡོད་རེད་ཟེར་ན། ཡུལ་ཁོ་རང་གི་རྣམ་པ་གཏད་པའི་སྟབས་ཀྱིས་ཡུལ་ཅན་སྐྱེ་བ་ཅིག་དགོས་ཀྱི་ཡོད་རེད། སྔོ་འཛིན་མིག་ཤེས་དེ་སྔོན་པོ་ལ་རྟོག་པ་ལ་དམིགས་རྐྱེན་མེད་ཟེར་དགོས་ཡ། ཉེར་ལེན་བག་ཆགས་དེ་ཆོས་ཅན་ཟེར་བ་ཡི་ད་རེད་དེ་བ་ཡི། རྟོག་པ་ལ་དམིགས་རྐྱེན་མེད་ཟེར་དགོས་ཡ་གི་རྒྱུ་མཚན་དེ་རེད། འོ་ན་ གཟུགས་འཛིན་མིག་ཤེས་ཀྱི་ཉེར་ལེན་བག་ཆགས་ཆོས་ཅན་ཟེར་བ་ཡ། དམིགས་རྐྱེན་བག་ཆགས་དེ་ཆོས་ཅན། གཟུགས་འཛིན་མིག་ཤེས་ལ་དམིགས་རྐྱེན་མ་ཡིན་པར་ཐལ། གཟུགས་འཛིན་མིག་ཤེས་དམིགས་རྐྱེན་བག་ཆགས་དེ་ཆོས། ཉེར་ལེན་བག་ཆགས་དེ་ཆོས། གཟུགས་འཛིན་མིག་ཤེས་དམིགས་རྐྱེན་མ་ཡིན་པར་ཐལ། གཟུགས་འཛིན་མིག་ཤེས་ཀྱི་ཉེར་ལེན་བག་ཆགས་ཡོད་རེད་བ། འོ་ནི། འོ་དེ་ཆོས་ཅན། གཟུགས་འཛིན་མིག་ཤེས་དམིགས་རྐྱེན་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། དེ་གི་རྣམ་པ་གཏད་པའི་ཚུལ་གཏད་པའི་སྟབས་ཀྱིས་ཨ་ནི་ག་སོ་དེ་གཟུགས་འཛིན་མིག་ཤེས་སྐྱེ་བ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། བ་ཚ། གཟུགས་ཡིན་ན་ཟེར། གཟུགས་དེ། གཟུགས་ཡིན་ན་ཟེར། དམིགས་རྐྱེན་ཡིན་ན་དེ་འདྲ་ཅིག་མི་དགོས་པར་ཐལ། གཟུགས་དེ་དམིགས་རྐྱེན་ཡིན་ན་དེ་དགོས་རེད་ཟེར། དམིགས་རྐྱེན་ཡིན་ན་དེ་འདྲ་ཅིག་མི་དགོས་པར་ཐལ། ད་ཅི་ཡིན་ན་དེ་དགོས་ཟེར་གྱི་ཟེར། དམིགས་རྐྱེན་ཁོ་རང་ནི་གཟུགས་ཁོ་རང་ལ་སྦྱར་འགྲོ་དེ། གཟུགས་ཁོ་རང་དམིགས་རྐྱེན་ཡིན་ན་དེ་མ་གཏོགས་དེ་དགོས་རེད་ཟེར་དགོས་རེད། དེ་ཡིན་ན་སྔོ་འཛིན་མིག་ཤེས་དམིགས་རྐྱེན་དུ་གྱུར་པའི་ཕུང་པོ་ཆོས་ཅན། ད་དེ་གོ་གཅིག་པ་རེད། སྔོ་འཛིན་མིག་ཤེས་དམིགས་རྐྱེན་དུ་གྱུར་པའི་ཕུང་པོ་ཆོས་ཅན། སྔོ་འཛིན་མིག་ཤེས་དམིགས་རྐྱེན་མ་ཡིན་པར་ཐལ། གཞི་མ་གྲུབ། དེ་ཡོད་ཟེར་རོ། ག་ཟེར་དཔེ་ ཅན་ག་ཡོད་རེད། ཡོད་ཟེར་རོ། ཡོད་མ་རེད། ཡོད་མ་དེ་ག་ཡོད་རེད། ཁྱོད་དེ་རིང་ག་རེ་ཀུན་སྤྱོད་ཚང་མ་ཡོད་མ་རེད། ཡི་གེ་མ་དག་པ་རེད་ཟེར། ཡི་གེ་དག་པ་རེད་པས། ཨ་ནི་ཆོས་དེར་དག་པ་རེད་པས། ད་གི་དེ། དག་པ་ཡིན་དང་དཔེ་ཅན་མ་དག་པ་ཡོད་རེད། སྒྲ་རྟག་འཛིན། སོ་སོ་མ་དག་པ་དེ་ཕར་ལུགས་ཉན་མ་རེད། ཅི་ཞིག་དེ་རེད་དེ་ནི། སྒྲ་རྟག་འཛིན་གྱི་སྒྲ་རྟག་པའི་དོན་སྤྱི་དེ་སྒྲ་འཛིན་རྟོག་པ་གི་གཟུང་དོན་རེད། གྲངས་ཅན་པ་གི་རྒྱུད་དེ་ཡིན་ཟེར་ན་འགྲིག་གི་རེད། ཅི་ཟེར་དེ་རེད། གྲངས་ཅན་པ་ཡིན་ཚར་ན་ཡིན་ཚར་བ་ད། གྲངས་ཅན་པ་ནི་ངས་ང་ཚོ་ལ་ཡིན་དགོས་ཡ་མ། གྲངས་ཅན་པ་དེ་ང་ཚོ་ལོགས་ཀ་རེད་བ་དེ་ནི། ཡ་ཅི་ཟེར་དེ་རེད། ང་ཚོ་ལོགས་ཀ་རེད་ཟེར་ཅི་ཟེར་དེ། གྲངས་ཅན་པའི་སྒྲ་འཛིན་རྟོག་པ་དེ་སྒྲ་འཛིན་རྟོག་པ་ཨ་རེད། ང་ཚོ་ལོགས་ཀ་མ་རེད། མ་རེད། ལོགས་ཀ་མ་རེད་དེ་དེ། གྲངས་ཅན་པའི་སྒྲ་འཛིན་རྟོག་པ་སྒྲ་འཛིན་རྟོག་པ་མ་རེད། གྲངས་ཅན་པའི་རྒྱུད་ཨ་མ་འཛིན་པའི་རྟོག་པ་དེ་ཨ་མ་འཛིན་པའི་རྟོག་པ་མ་རེད། འདྲ་གི་མ་རེད། སྒྲ་འཛིན་རྟོག་པ་ཆི་རེད། མ་ཡིན་པའི་ཕྱིར། ཆི་ཟེར་དེ་རེད། སྒྲ་འཛིན་རྟོག་པ་དེ་མ་ཡིན་པའི་ཕྱིར་རེད། སྐད་ཆ་མེད་ད་ཡུལ་ཤ་དེ་སྐད་ཆ་མ་གོ་ཡ། སྔོ་འཛིན་མིག་ཤེས་དམིགས་རྐྱེན་དུ་གྱུར་པའི་ཕུང་པོ་མེད་པར་ཐལ། སེམས་ཙམ་པ་ལོར་དང་དགོངས་པ་རེ་ཟིན་ན་ལོ་ཝེ། སྔོ་འཛིན་མིག་ཤེས་དམིགས་རྐྱེན་དུ་གྱུར་པའི་ཕུང་པོ་མེད་པར་ཐལ། དེ་དཔེ་ཆ་ཟིན་ན་འདྲ་བ་དགོངས་པ་རེ་ཟིན་ནས་ཡོད་ཨ། ཁོ་ཅི་ད་མ་ཁོ་ཅི་ད། དཔེ་ཆ་འདུག་མི་འདུག་མ་འདུག་དཔེ་ཆ་ནི་ཡོད་རེད་ཟེར། དཔེ་ཆ་ནི་ཡོད་རེད་ཟེར། ཡོད་རེད་ཟེར་ནི་ག་ཕན་རེད། ཁོ་གོ་ར་ད་རིང་། སྟོན་གོ་ར་སྟོན་ཡག་དུས་ཚོད་རེད་བ། ད་དེ་བ་ཡོད་ཀྱི་རེད་དེ། དགོངས་པ་རེ་ཟིན་ལེའུ་གསུམ་པ་དེ་བ་ཡོད་ཀྱི་རེད། སེམས་ཙམ་པའི་ལུགས་ལ་སྔོ་འཛིན་མིག་ཤེས་སྔོན་པོ་གི་དམིགས་རྐྱེན་རེད། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་རེད་ཟེར་ཡ་ཅིག་ག་ཡོད་རེད། ཡོད་རེད། སྔོ་འཛིན་མིག་ཤེས་ལབ་མེད་ད་ཡང་། ཕུང་པོ་ལབ་མེད་ད། ཕུང་པོ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཏགས་པ་བ་རེད། ཡིན་ནའི་སྔོ་འཛིན་མིག་ཤེས་དམིགས་རྐྱེན་དུ་གྱུར་པའི་ཕུང་པོ་ཡོད་རེད་ཟེར་ལ་ཡོད། དེ་རེད། དེ་ལྟ་རེད། དེ་རེད། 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 སྔོན་པོ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་ཟེར་ལོས་ཟེར་ས་ཁྱོད་ལབ་དར་དེ་ད། ཨ་མ་ཤེས་ཁྱོད་རེད་བ་དེ། ངས་སྔོན་པོ་སྔོ་འཛིན་མིག་ཤེས་དམིགས་རྐྱེན་རེད་སུས་ལབ་སོང་ཡང་། ཡིན་ན་དེ་ཡིན་དགོས་རེད་ཟེར་ད་གིན་ངས་དེ་ལབ་རེད། ཡིན་དགོས་རེད་ཟེར་ཡིན་ལབ་མེད་ག་རེ་ཟེར། མེད། སྔོན་པོ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་ན་ག་འདྲས་དགོས་ཀྱི་རེད་ཟེར་དུས་ཙམ་པ་ཡུལ་ཁོ་རང་ལ་རྣམ་པ་ བག་ཆགས་དང་སྔོན་པོ་འདྲ་གི་མ་རེད། གཟུགས་ལ་དགོས་རེད་ལབ་ཡིན་པ། གཟུགས་ཡིན་ན་དགོས་ཀྱི་རེད། བག་ཆགས་གཟུགས་མ་རེད། ད་ག་རང་ཟེར་ག་རེ་བཏང་རེད། སྔོ་འཛིན་མིག་ཤེས་ སྔོན་པོའི་ངོ་བོ་གཅིག་པའི་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཅིག་མི་འདུག་ལན་ཁེལ་འདུག་ཨ་མི་འདུག་དེ་མི་འདུག་སྔོ་འཛིན་མིག་ཤེས་དམིགས་རྐྱེན་གཅིག་པའི་སྔོན་པོ་ཆོས་ཅན། ཡོད་མ་རེད་ཟེར། དེ་ཡོད་མ་རེད་ཟེར། སྔོན་པོ་རེད་ཟེར་ཡོད་ལབ་དེ་ཡོད་མ་རེད་ཟེར། ད་ཁོ་ཞུ་ཟེར། དེ་ཁོ་ཞུ་ད། དེ་ཡོད་རེད་ཟེར་མ་ལབ་མ་དེ་ཁོ་ཞོག་ཟེར། དེ་བསྟན་དགོས། དགོངས་པ་རབ་གསལ་ནས་མདུན་ནས་བཞག་བཞག་འདུག་བ། དགོངས་པ་རབ་གསལ་འདི། དགོངས་པ་རབ་གསལ་འདི་རེད་དེ་ཡ། ལེའུ་3པ། ལེའུ་3པ་འདོད། ལེའུ་3པ་མཐའ་མཐའ་དེ་ལ་ཡོད་རེད་དེ། ཅི་ཟེར་དེ། མཐའ་མཐའ་དེ་ནས་ཡོད། མཐའ་མཐའ་དེ་ནས་ཡོད་ན་བྱས་ཙང་མ་སྟོན་ད་ཟེར། མཐའ་མཐའ་གི་ཤོག་གུ་23གྱི་ནང་ལ་ཡོད་རེད་དེ། ཡ་དེ་བསྟན་དེ་ཡག་པོ་ཡོད་རེད་དེ། ཡག་པོ་ ད་རེད་བ། ད་གང་ཅི་མདོར་བསྡུས་ན་ཤེས་པ་ཡུལ་གྱི་རྣམ་པ་ཅན་དུ་སྐྱེ་བ་མ་གཏོགས་ཡུལ་ཁོ་རང་སྣང་དོན་རྣམ་པ་ཚད་རྟོགས་པའི་སྟོབས་ཀྱིས་ཡུལ་ཅན་སྐྱེ་བ་མ་རེད་ཟེར། བག་ཆགས་དམིགས་རྐྱེན་འགྲོ་སྟངས་རྦད་ཁ་ཁ་རེད་ཁོ་རང་། ཡིག་ཆ་རྙིང་པ་རེད། བག་ཆགས་དེ་གི་སྟོབས་ཀྱིས་ག་རེ་རེད་ཟེར་དུས་ཙམ་པ་ཡུལ་འཛིན་ནུས་ག་ས་ཡུལ་གྱི་རྣམ་པ་ཅན་དུ་སྐྱེ་བ་རེད་བ། དེ་ཡིན་ཆ་ན་དམིགས་རྐྱེན་ཟེར་ལབ་དགོས་རེད། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་འཕགས་ཚོགས་མཁན་པོ་འདུས་པ་རྒྱ་མཚོ་མཆོག་གི་ཞབས་པད་མངོན་པར་མཐོ་བའི་ཁྲི་དྲུང་དུ་རྒྱལ་བསྟན་དར་ཞིང་འགྲོ་ཀུན་སྒྲོལ་བ་དང་། ལྷག་པར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་